ས་ཀྱང་སྙིང་པོ་མེད་པར་དགོངས། སྙིང་རྗེ་ཆེན་པོས་གཞན་དོན་འབའ་ཞིག་གཉེར། ཆོས་ཀྱི་མ་རྒན་ཐེག་ཆེན་གཞུང་བཞིན་འཛིན། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ། དོན་གསུམ་པ་འཁོར་བའི་ཉེས་དམིགས་ཀྱི་ཚུལ་ལ་ཡང་། ཉེས་དམིགས་ལས་དང་པོ་ཆོས་ལ་ཉེས་ཚུལ་སྡིག་པའི་མེ་ཐུར་སྔ་དང་འདྲ། གཉིས་པ་ཤེས་བྱའི་ཆོས་ལ་འཁོར་བའི་སྡུག་བསྔལ་ཞེས་བསམ་པ་དང་བྱེ་བྲག་རིགས་དྲུག་སོ་སོའི་སྡུག་བསྔལ་བསམ་པ་དང་གཉིས། དང་པོ་ནི་སྔར་བཤད་པ་དེ་ལྟར་ཤེས་པར་བྱ་ཡི། དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད་ཀྱང་ཡུན་རིང་བསྡད་པའི་གི་ལོང་མེད་པར་མི་རྟག་པ་ཞིག་གི་ནང་དུ་འགྲོ་བ་ཡིན། ཤི་ནས་ཀྱང་མེ་ཤི་བའམ་ཆུ་སྐམ་པ་ལྟ་བུ་ཤི་ནས་ཀྱང་མེད་ཀྱི་རང་བཞིན་ཅན་ཞིག་ཏུ་འགྱུར་བ་ཡིན་ན་དེ་དག་ལས་གཞན་མི་འདུག་ཀྱང་། འོན་ཀྱང་ཤི་ནས་མེད་དུ་མི་འགྲོ་ཞིང་། ཁམས་གསུམ་འཁོར་བའི་གནས་སུ་སྐྱེ་བ་ལེན་དགོས་པ་ཡིན། སྐྱེ་བ་ཞིག་བླངས་ཟིན་ཚེ། འཁོར་བའི་གནས་ལས་མ་འདས་ཏེ། དེ་ནི་རིགས་དྲུག་གང་རུང་དུ་སྐྱེ་དགོས་རེད། སྤྱིར་འཁོར་བ་ཞེས་བྱ་བ་འདི་ནི་རྫ་མཁན་གྱི་འཕོང་ལོའམ། ཟོ་ཆུན་གྱི་ཁྱུ་མོའམ་བུ་སྣང་གི་བུང་བ་བཞིན་དུ་གཅིག་ནས་གཅིག་ཏུ་འཁོར་བ་ལ་དེ་ནི་འཁོར་བ་ཞེས་བྱ་བ་ཡིན་ལ། དེ་ཡང་དཔེར་ན་བུ་སྣང་དུ་བུང་བ་བཅུག་ནས་ཁ་ཕྱེ་བ་ན་བུང་བ་དེ། བུམ་པ་དེའི་ནང་དུ་སྟོད་སྨད་གང་དུ་འཁོར་ཡང་བུ་སྣང་ལས་གཞན་དུ་འགྲོ་མི་ནུས། དཔེ་དེ་བཞིན་དུ་འཁོར་བའི་གནས་འདིར་འཁྱམས་པ་ལ་མཐོ་དམན་གང་དུ་ཞིག་སྐྱེས་ཀྱང་འཁོར་བའི་གནས་རིས་ལས་མི་འདའ་སྟེ། བུམ་པའི་སྟེང་ལྟ་བུ་ནི་མངོན་མཐོ་ལྷ་དང་མི་ཡི་གནས་དང་། བུམ་པའི་སྨད་ལྟ་བུ་ནི་ངན་སོང་གསུམ་གྱི་གནས་རིས་ཡིན། དེ་ལྟར་འགྲོ་བའི་གནས་རིས་དྲུག་པོ་འདི། ཟག་བཅས་ཀྱི་ལས་དགེ་བ་ལ་བརྟེན་ནས་ནི་མཐོ་རིས་ཀྱི་གནས་སུ་སྐྱེ་བ་དང་། མི་དགེ་བ་ལ་བརྟེན་ནས་ནི་ངན་སོང་གི་གནས་སུ་སྐྱེ་བ་སོགས་དགེ་བ་དང་མི་དགེ་བའི་རྒྱུས་གཅིག་ནས་གཅིག་ཏུ་སྐྱེ་ཞིང་འཁོར་བ་ན་འཁོར་བ་ཞེས་བྱ། རང་རེ་འཁོར་བའི་གནས་འདིར་ཐོག་མ་མེད་པའི་དུས་ནས་འཁྱམས་ཏེ། ད་འཁོར་བ་ཐོག་མ་མེད་པ་ནས་འཁྱམས་ཏེ་ནི་འཁོར་བ་ལ་ད་དེ་སྔ་སྐྱེ་བ་དུ་ཞིག་ལེན་ཡོད་རེད་ཟེར་ན། འཁོར་བ་ལ་སྐྱེ་བ་དུང་ཕྱུར་མང་པོ་ལེན་ཐོན་ཡོད་རེད། དེ་འདྲ་ཡིན་དུས་ཐོག་མ་མེད་པའི་དུས་ནས་འཁྱམས་ཏེ་འཁོར་བའི་སེམས་ཅན་འདི་ཐམས་ཅད་ཕན་ཚུན་ཕ་མ་དང་དགྲ་གཉེན་དང་བཏང་སྙོམས་སུ་མ་བྱས་པ་གཅིག་ཀྱང་མེད། དེ་འཁོར་བ་ལ་འཁྱམས་པའི་ཡུན་ཡིན་དགོས་རེད། སེམས་ཅན་ཐམས་ཅད་ཕ་ཡི་རིགས་འཁོར་ཐོན། མ་གི་རིགས་འཁོར་ཐོན། སྤུན་ཟླ་སྲིང་མོ་གི་རིགས་འཁོར་ཐོན། དགྲ་ཡི་རིགས་འཁོར་ཐོན། ད་དེ་འདྲ་དེ་དགྲ་གཉེན་བཏང་སྙོམས་སུ་མ་བྱས་པ་གཅིག་ཀྱང་མེད། འདི་ཡི་མ་ནི་འདིའོ། དེའི་མ་ནི་འདིའོ། དེའི་མ་ནི་འདིའོ་ཞེས་སེམས་ཅན་གཅིག་གི་མ་གྱུར་པའི་གྲངས་ས་ཆེན་པོ་འདི་རིལ་བུ་རྒྱ་ཤུག་གི་ཚི་གུ་ལྟར་དུ་གྱུར་ཏེ། བགྲངས་ཀྱང་ས་ཆེན་པོ་འདི་ཐམས་ཅད་ནི་ཟད་པར་འགྱུར་ཏེ། སེམས་ཅན་རེ་རེའི་མ་བྱས་ཤིང་གྱུར་པའི་གི་སེམས་ཅན་རེ་རེའི་གི་མ་ཡི་གྲངས་མི་ཟད་པ་མདོ་ལས་གསུངས་པའི་དོན། མགོན་པོ་ཀླུ་སྒྲུབ་ཀྱིས་མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་དང་རིལ་བུ་དྲིལ་ཀྱང་ས་ཡིས་ལང་མི་འགྱུར་ཞེས་གསུངས། དེ་བཞིན་དུ་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་སྐྱེ་བ་འདི་མ་བླངས་བྱ་བ་མེད་པས། སྐྱེ་བ་འདི་བླངས་དང་འདི་མ་བླངས་བྱ་བ་སྐྱེ་བ་མེད། དམྱལ་བའི་སྐྱེ་བ་ཡང་མང་པོ་ལེན་ཐོན། ཡི་དྭགས་ཀྱི་སྐྱེ་བ་ཡང་མང་པོ་ལེན་ཐོན། དུད་འགྲོའི་སྐྱེ་བ་ཡང་མང་པོ་ལེན་ཐོན། ལྷ་དང་མི་ལྷ་མ་ཡིན་ལ་སོགས་པ་དེ་ཡི་སྐྱེ་བ་མང་པོ་ལེན་ཐོན་པ་ཡིན་པས་ན་སྐྱེ་བ་འདི་བླངས་དང་འདི་མ་བླངས་བྱ་བ་མེད་པས་འདོད་པའི་ཕྱིར་དུ། རང་གི་འདོད་པ་ཡིན་ནོ་དང་ངན་འགྲོ་ལ་སོགས་པ་ཐོབ་པར་བྱ་བའི་ཕྱིར་དུ། དེ་ནི་གཞན་དང་འཐབ། གཞན་དང་འཐབ་ཅིང་མགོ་དང་ཡན་ལག་བཅད་པ་ཡང་གང་དུ་མི་ཤེས། གྲོག་པོ་ལ་སོགས་པ་སྲོག་ཆགས་ཕྲ་མོ་ཞིག་པའི་ཡན་ལག་རྣམས། དེ་ནས་འཁོར་བ་ལ་འཁྱམས་པའི་ཚེ་ན། འབུ་གྲོག་མ་ཞིག་དང་། དེ་ནས་འབུ་ཞེས་པ་མ་ཡ་ཁ་ཕུ་འདུག་གི་དེ་རྣམས་ཐམས་ཅད་ཀྱི་སྐྱེ་བ་ལེན་པའི་ཡན་ལག་ཐམས་ཅད་ད་ལྟ་གཅིག་ཏུ་བསྡམས་ཏེ་ཡོད་ན་རིའི་རྒྱལ་པོ་རི་རབ་ལས་ཀྱང་མཐོ་བ་དེ་འདྲ་གི་སྐྱེ་བ་མང་པོ་ཞིག་ལེན་ཡོད་རེད། ཁ་ལ་ཟས་མེད་ནས་ངུ། རྒྱབ་ལ་གོས་མེད་ནས་ངུ། ས་སྟོང་སྐོམ་གསུམ་ལ་སོགས་པའི་སྡུག་བསྔལ་མྱོང་ནས་ལུས་ཀྱི་མཆི་མ་ཐམས་ཅད་མ་སྐམ་བར་དུ་མ་སྐམ་པར་ཡར་སོང་ནས་ད་ལྟ་ཅི་ཟ་དགོས་ཡོད་ན་མཐའ་ཡི་རྒྱ་མཚོ་ཆེན་པོ་ལས་ཀྱང་མང་། དམྱལ་བའི་གནས་སུ་སྐྱེས་ཏེ། གང་ཀྱང་འཁོར་མ་ འཐུང་བ་ཡང་། ཕྱོགས་ཀྱི་རྒྱ་མཚོ་ཆེན་པོ་བཞི་ལས་ཁྱབ་སྟེ། ཕྱོགས་ཀྱི་རྒྱ་མཚོ་བཞི་ཟེར་གྱི། ཤར་ཕྱོགས་ཀྱི་རྒྱ་མཚོ། ལྷོ་ཕྱོགས་ཀྱི་རྒྱ་མཚོ། ནུབ་ཕྱོགས་ཀྱི་རྒྱ་མཚོ། བྱང་ཕྱོགས་ཀྱི་རྒྱ་མཚོ་བཞི་ཟེར། དེ་ལས་ཀྱང་མང་བ་ཞིག་བཏུང་བ་ཡིན་ཀྱང་། ད་རུང་འཁོར་བའི་གནས་རིས་འདི་ལ་སྐྱོ་བའི་བློ་སྐད་ཅིག་ཀྱང་མི་སྐྱེ་བ། ད་འཁོར་བ་ལ་ཡུན་རིང་པོ་དེ་ཚོད་ཀྱིས་འཁྱམས་ཏེ། དེའི་ཚེ་ལ་སྡུག་བསྔལ་དེ་ཚོད་ཀྱིས་མྱོང་སྟེ་རེད་དེ། ད་འཁོར་བ་འདིར་ཅིག་མ་ཐར་ན་རེ་ས་མི་འདུག་འཁོར་བ་འདིར་ཅིག་ཐར་ཞིག་འགྲོ་དགོས་རེད་བསམ་ནས་ཚུར་སྐྱེ་བ་ན་བསམ་ཤེས་ལ་མ་རེད། དེ་ནས་འདི་ལ་སྐྱོ་བའི་བློ་སྐད་ཅིག་ཀྱང་མི་སྐྱེ་བ་གཞན་གྱིས་ཆགས་པས་བཅིངས་པ་ན། འཁོར་བ་མཐའ་མེད་དུ་སྔར་གྱི་སྡུག་བསྔལ་དེ་ལས་ཀྱང་མང་བ་མྱོང་དགོས་པ་ཡིན་ཏེ། ད་གཟོད་བསོད་ནམས་ཆ་མཐུན་གྱིས་འཁོར་བ་ལ་འཁྱམས་པའི་ཚེ་ན་དེ་སྔ་ཡང་ཡུན་རིང་པོ་དེ་ཚོད་ཅིག་འཁྱམས་པ་རེད། ད་རུང་ཡང་ཐར་པ་མ་བསྒྲུབས་ཆོས་མ་བསྒྲུབས་དེ་རེ་ཞིག་བསྡད་ན། ཡུན་རིང་པོ་དེ་མ་ཚད་དེ་འདྲ་གི་ཡུན་རིང་པོ་འཁོར་བ་འཁྱམས་འགྲོ་ལེ་རེད། དེ་འཁྱམས་ལེ་རེད། ད་གཟོད་བསོད་ནམས་ཆ་མཐུན་གྱི་རྒྱུ་འབྲས་ཕྲན་བུ་རེ། ཚངས་པ་དང་ལྷ་ཡི་དབང་པོ་ལྟ་བུ་ཚེ་རིང་ཞིང་གཟུགས་དང་དཔལ་འབྱོར་ཕུན་སུམ་ཚོགས་པའི་ལུས་རྟེན་བཟང་པོ་དེ་འདྲ་ཅིག་ཐོབ་ཀྱང་། ལུས་རྟེན་བཟང་པོ་སྐོར་རེ་སྐོར་རེ་ཐོབ་ཡོད་རེད་འཁོར་བ་འཁྱམས་ནས། དེ་ཐོབ་ཀྱང་མཐར་འཆི་བའི་གནས་ལས་མ་འདས་ཏེ། ཤི་ནས་ཀྱང་ཡང་མཐོ་རིས་ཆུང་ཆུང་སྐྱེས་བསྡད་ན་སྐྱོན་ལས་མ་རེད་དེ། ངན་སོང་གི་སྡུག་བསྔལ་ཉམ་ཐག་པ་ལ་སྤྱོད་པ་ཡིན་ན། འཁོར་བ་ལ་འཁྱམས་འདུག་གི་སྐོར་རེ་མཐོ་རིས་སྐྱེས་ན་སྐྱིད་ལས་མ་རེད་དེ། སྐོར་རེ་ངན་སོང་རེད་ཟེར། དེ་འདྲའི་གི་དེ་ནི་འཁོར་བའི་གི་བདེ་སྡུག་མང་པོ་ལ་སྤྱོད་དགོས་པ་ཡིན་ན། ལུས་རྟེན་འདི་གི་ཚེ་ལས་དེ་ནི་རྒྱུ་ཕྱུག་པོ་ཐོབ་མཐོན་པོ་སོགས་དབང་ཕྱུག་དང་ནད་མེད་པ་ལ་སོགས་པའི་བདེ་བ་ཅུང་ཟད་ཙམ་མྱོང་བ་འདི་ནི་ལོ་ཤས་དང་ཟླ་བ་ཁ་ཤས་ཞག་འགའ་ཙམ། ཞག་འགའ་ཙམ་གྱི་མགོ་བསྐོར་ཏེ། སྐོར་རེ་སྐོར་རེ་བདེ་བ་དེ་མྱོང་འོང་དུས་དེར་དེ་གི་མགོ་བསྐོར་ནས་ད། འཁོར་བ་ལ་འཁྱམས་ན་འོ་བདེ་བ་དེ་ད་མྱོང་བསྡད་ས་ཀྱི་ས་ནས་མགོ་བསྐོར་ཏེ་མཐོ་རིས་ཀྱི་བདེ་འབྲས་ཟེར་ནས་ཤིན་ཏུ་དབུལ་ཞིང་ཉམ་ཐག་པའམ་ངན་སོང་གི་སྡུག་བསྔལ་བཟོད་དཀའ་བ་ལ་མི་འདོད་བཞིན་དུ་སྐྱེ་དགོས་པས། ད་ལྟའི་བདེ་སྐྱིད་རྨི་ལམ་གདོན་འཕྲོའམ་རྨི་ལམ་རྨིས་འཕྲོ་ལ་སད་པ་ལྟ་བུ་འདི་ལ་སྙིང་པོ་ཅི་ཡོད། གསར་དུ་དགེ་འབྲས་ཕྲན་བུ་རེ་བདེ་ཞིང་སྐྱིད་པ་ལྟར་སྣང་བ་རྣམས་ཀྱང་འཕེན་བྱེད་ཀྱི་ལས་དེ་ལས་བཟང་པོ་དེ་བྱས་ནས་སྐད་ཅིག་མ་གཅིག་ཀྱང་དེའང་མེད་པ་ཡིན་ཏེ། རིན་པོ་ཆེའི་ཁྲི་ལ་སླ་ཡི་གོས་བཏིང་བའི་གི་སྟེང་དུ་གནས་ཤིང་འདོད་པའི་ཡོན་ཏན་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ལྔས་དགའ་མགུར་སྤྱོད་པའི་ལྷ་ཡི་དབང་པོ་རྣམས་ཀྱང་ཚེ་ཡི་ཚད་རྫོགས་ནས་གཅིག་ཤི་འགྲོ་དུས། མིག་འབྱེད་འཛུམ་ཙམ་གྱི་ཡུན་ལའང་དམྱལ་གནས་ལྕགས་སྲེག་གི་ས་གཞི་གི་སྟེང་དུ་མགོ་མཐིལ་དུ་གཏད་དེ་ལྷུང་སྟེ་སྡུག་བསྔལ་ལ་སྤྱོད་པ་ཡང་ཡོད། གླིང་གི་འོད་ཀྱི་སྣང་བ་སྟེར་བའི་ཉི་མ་དང་ཟླ་བ་གཉིས་ཀྱང་། ཨོ་ཅི་རེད་དུས་དེ་རྣམས་ཐམས་ཅད་ཀྱང་ཚེ་ཡི་དུས་བྱས་ནས་མཐར་གླིང་བར་གྱི་མུན་པ་མུན་ནག་གི་ནང་དུ་སྐྱེས་ཏེ་རང་གི་ཡན་ལག་ཙམ་པོ་ཙམ་ཡང་མི་མཐོང་བའི་གནས་སྐབས་དེ་ལྟ་བུ་ཡང་འཁོར་བ་ལ་འཁྱམས་ན། དེ་ནི་སྐབས་རེ་འགའ་རེ་འགའ་ལ་བདེ་བ་ཅུང་ཟད་མྱོང་ན་ཡང་མཐར་སྐྱེས་ཏེ་མཐར་འཆི་བ་སྡུག་བསྔལ་ཅུང་ཅུང་མྱོང་ནས་དེ་ནི་གནས་སྐབས་དེ་ལྟ་བུ་ཡོད་པ་ཡིན་པས། ད་ནམ་འཁོར་བའི་བདེ་བ་ལ་བློ་གཏད་མི་འདུག་འཁོར་བའི་བདེ་བ་དེ་ཚོ་དེ་ཚོ་ཅིག་ཡོང་གི་ཡོད་ནའང་དེ་ལ་བློ་གཏད་ས་ཅི་ཡོད་ལ་མ་རེད། ཡུན་རིང་པོ་བདེ་སྐྱིད་མྱོང་ལ་མ་རེད། ཕར་སྐྱེ་སའི་སྡུག་བསྔལ་མྱོང་གི་རེད་ནི་བློ་གཏད་མི་འདུག་དེས་ན་ད་རེས་ཀྱི་སྐྱེ་བ་འདི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་ཐར་ཏེ་གཏན་དུ་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་ཅི་ནས་ཀྱང་བྱེད་དགོས་སྙམ་དུ། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་ཙམ་གྱིས་རྩིས་ཟིན་པའི་སྒོ་ནས་སྦྱོར་དངོས་རྗེས་གསུམ་ཚང་བའི་སྒོ་ནས་ཉམས་སུ་བླང་བར་བྱའོ། གཉིས་པ། རིགས་དྲུག་སོ་སོའི་སྡུག་བསྔལ་བསམ་པ་ལ་དྲུག་ལས། དང་པོ། དམྱལ་བའི་སྡུག་བསྔལ་བསམ་པ་ལ། དམྱལ་བ་ལ་སྡེ་ཚན་18ཡོད་པ་ལས། ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཉི་ཚེ་ཉེ་འཁོར་གཉིས་ལ་18ཡོད་པ་ལས། ཚ་དམྱལ་བརྒྱད་ནས། ཡང་སོས་ནས་རིམ་པ་བཞིན་དུ། འོག་ནས་འོག་ཏུ་མནར་མེད་པ་ལ་ཐུག་གི་བར་དུ་ཁང་པའི་ཐོག་སོ་བཞིན་དུ་སྤྲིན་ནས་ཡོད་པ་ཡིན་ལ། འདི་དག་འདི་འོག་ 10000་རྣམས་མནར་མེད་པའང་དེ་ཙམ་མོ་ཟེར་ཏེ། འཛམ་བུ་གླིང་འདི་གི་ས་འདི་གི་འོག་ལ་དཔག་ཚད་20000་གི་མཚམས་ན་དམྱལ་བ་མནར་མེད་པའི་ཡ་སོ་ཅིག་ཡོད་རེད། དེ་ནས་དེའི་ཁ་ལ་དེ་ནས། རབ་ཏུ་ཚ་བ། དེ་ནས་དེའི་ཁ་ལ་ཚ་བ། དེ་ནས་ངུ་འབོད་ཆེན་པོ་ངུ་འབོད་སོགས། དེ་ནས་ཡར་ཅིག་བཙག་འོང་དུས་སྟེང་མ་དེ་དམྱལ་བ་ཡང་སོས་ཡོད། དེ་ན་ བརྟེན་ནས་ཡོད་པ་ཡིན་ལ། དེ་དག་ཐམས་ཅད་ཀྱང་ས་གཞི་དང་ཁོར་ཡུག་ཐམས་ཅད་འདར་གྱི་བྲག་སྲིན་ལྟ་བུ་ལྡོག་པ་བཞག་པ་ཙམ་གྱིས་བདེ་བ་མི་མངོན། ལྡོག་པ་བཞག་པ་ཙམ་གྱིས་བདེ་བ་མངོན་པ་ཡང་མེད་པ། དེ་ནི་ཐ་སྙད་ཀྱིས་ཤེས་དགོས་ན། དེ་ནི་སོ་སོ་གི་སྡུག་བསྔལ་མྱོང་དུ་ལས་ནི། དེ་ནི་བདེ་བ་ཡུན་ཐུང་ངུ་ཅིག་མྱོང་རྒྱུ་ལས་མ་རེད། བདེ་བ་མངོན་པ་ཡང་མེད་པ་མེ་ལྕེ་འབར་བའི་ཀློང་ཆེན་དུ་དབལ་ཚ་བ་ཁོ་ན་ཡིན། དེ་ལས་དང་པོ་དམྱལ་བ་ཡང་སོས་ཟེར་རྒྱུ་དེ་ནི། དམྱལ་བ་ཡང་སོས་ཟེར་རྒྱུ་དེ། དེ་ཚེ་འདི་ལ་མི་ཟེར་རེ་ཞིག་ཡོད་ལས་འདྲ་འདྲ། དེ་ནས་ཚེ་འདི་ལ་རི་དྭགས་རྔོན་ལས་འདྲ་འདྲ་དེ་རྣམས་ཐམས་ཅད་དེ་ཕྱི་མ་དམྱལ་བ་ཡང་སོས་ཀྱི་གནས་སུ་སྐྱེ་འགྲོ་ནི་རེད། ཡང་སོས་ནི། འོག་ཐམས་ཅད་ལྕགས་སྲེག་གི་ས་གཞི་གི་སྟེང་དུ། འབར་མེ་འབར་བའི་གི་ཀློང་དུ་ལྕགས་སྲེག་གི་ས་གཞི་མེ་ལྕེ་འབར་འགྲོ་གི་ཁ་ལས། དམྱལ་བའི་སེམས་ཅན་ཁ་བ་བུ་ཡུག་འཚུབས་པ་ལྟ་བུ་གྲངས་མེད་པ་ལས་ཀྱི་དབང་གིས་ལྷན་ཅིག་ཏུ་འདུས་ཏེ། དེ་དག་དང་འཕེན་བྱེད་ཞེ་སྡང་གི་ལས་ཀྱིས་འཕེན་པའི་ཚ་དམྱལ་གྱི་སྟེང་དུ་བཤད་མ་མོ་གི་སེམས་ཅན་དེ་རྣམས་ཐམས་ཅད་ཞེ་སྡང་གི་ལས་ཀྱིས་འཕངས་པས། དེའི་བྱེད་པ་རྒྱུ་མཐུན་ལས་ཐམས་ཅད་དང་། དགྲ་ནི་ཚ་བོ་མཐོང་བ་ལྟ་བུ་དམྱལ་བའི་སེམས་ཅན་གཅིག་གིས་གཅིག་མཐོང་ཚད་ཐམས་ཅད་ནི་དགྲ་བོ་འབའ་ཞིག་མཐོང་ལས་གཅིག་གིས་མཐོང་བ་ལྟ་བུ་ཕན་ཚུན་ཁོང་ཁྲོ་བའི་སེམས་སྐྱེས་ཏེ། འཐབ་པ་ན། ལག་གིས་གང་བླངས་ཚད་ཐམས་ཅད་ནི་མཚོན་ཆ་འབའ་ཞིག་མིག་གིས་གང་མཐོང་ཚད་ཐམས་ཅད་ནི་དགྲ་བོ་འབའ་ཞིག་བྱས་ནས་དེ་ནི་ཕན་ཚུན་འཐབ་འཛིང་བྱེད། དེ་ནི་དེ་ཡིན་དུས་ལས་ཀྱིས་གྲུབ་པའི་མཚོན་ཆ་བསམ་གྱིས་མི་ཁྱབ་པ་ལག་ཏུ་ལེན་པས་གཅིག་གིས་གཅིག་ལ་བརྡེགས་ནས་ཐམས་ཅད་ཀྱང་ཤི་ཞིང་། དེ་ནི་ཉིན་མཚན་གཅིག་ལ་ལན་ཁྲི་ནས་འཆི། ལན་ཁྲི་ནས་འཚོ་སྟེ་ཞེས་བྱ་བ་དང་མདོ་དེ་ནང་དུ་གསུངས་པ་བཞིན་དུ། དེ་ནི་ཉིན་མཚན་རེ་རེ་ལ་ལན་ཁྲི་ཕྲག་མང་པོ་ཤི། ལན་ཁྲི་ཕྲག་མང་པོ་སོས། དེ་འདྲ་གི་སྡུག་བསྔལ་མྱོང་དགོས། ཤི་ཞིང་། དེ་ནི་ནམ་མཁའ་ལས་ཡང་སོས་པར་གྱུར་ཅིག་ཤི་ཐམས་ཅད་ཤི་སྟོན་རོགས་ཀྱིས་ཡང་སོས་པར་གྱུར་ཅིག་ཅེས་པའི་སྒྲ་གྲགས་མ་ཐག་ཐམས་ཅད་ཡང་ཡར་སོས་ཏེ་སྔར་བཞིན་འཐབ་པ་སོགས་ཤི་སོས་རེས་མོས་བྱེད་པ་དེ་སྡུག་བསྔལ་མྱོང་དུ་བཅུག་ཅིང་དམྱལ་བ་ཡང་སོས་ཟེར་གྱི་རེད། དམྱལ་བ་ཡང་སོས་དེ་ལས་ཚེ་ཚད་ཡུན་ཐུང་ཚེ་ཚད་རེད་ཟེར་ན། ཚེ་ཚད་ནི་མི་ལོ་50་རེ་ལ་ལྷ་རྒྱལ་ཕྲན་མི་རིགས་ཀྱི་ཞག་གཅིག་དེ་30་ལ་ཟླ། དེ་12་ལ་ལོ་བར་བརྩིས་པས། ལྷ་ཡི་ལོ་500་ལ་དམྱལ་བ་ཡང་སོས་ཀྱི་ཞག་གཅིག་རེད། དེ་ལྟར་བརྩིས་པའི་ཞག་30་ལ་ཟླ་བ། ཟླ་བ་12་ལ་ལོ་རེ་བྱས་པའི་རང་ལོ་500འི་བར་དུ། དེ་ནི་ཡང་སོས་ཀྱི་ཚེ་ཚད་རེད་དེ། དེ་ནི་རང་ལོ་500འི་བར་དུ་སྡུག་བསྔལ་མྱོང་བའོ། གཉིས་པ་ཐིག་ནག་ཟེར་གྱི་དེ། དེ་ནི་ཅི་འདྲ་ཞིག་རེད་ཟེར་ན། ཐིག་ནག་ཟེར་གྱི་དེ་ནི། དེ་ནི། མང་ལ་སོགས་པ་དེ་དག་ཉོ་ཚོང་བྱེད་དུས། དེ་ནི་སྲང་དོ་ཟེར་ན། སྲང་དང་རྒྱ་མ་སོགས་རྒྱ་ལུགས་སུ་དེ་འདྲའི་ཞིག་དེ་ནས། ད་དེ་འདྲ་བཤད་འདོད་མ་ཐག་དེ་ནས་ཐིག་ནག་ཡིན་ཟེར། གཉིས་པ་ཐིག་ནག་ནི་སྡུག་བསྔལ་མྱོང་ལུགས་ཅི་འདྲ་ཡོད་ཟེར་ན། ལྕགས་སྲེག་གི་ས་གཞིའི་སྟེང་དུ་སྐྱེ་འཆིའི་ལས་མཁན་རྣམས་ཐམས་ཅད་ཀྱིས་དམྱལ་བ་པའི་སེམས་ཅན་གྱི་ཚུལ་བཟུང་། དམྱལ་བ་པའི་སེམས་ཅན་དེའི་ལུས་མགར་དུམ་ལྟར། དེ་ནས་ལྕགས་སྲེག་གི་ས་གཞིའི་སྟེང་དུ་ཕུལ། གཞན། ལུས་ལ་ཐིག་ནག་པོ། བཞི་དང་བརྒྱད་དང་16་དང་32་ལ་སོགས་པ་བཏབ་པའི་སྟེང་དུ། དེ་ནས་ལྕགས་རི་སོགས་ལས་མེ་འབར་བའི་འདྲ་བ་བྱེད་ཅིང་། དེ་ནས་དེ་དྲ་བའི་གི་ཚེ་ན་ནི་སྨད་ན་ཡར་སོས། སྨད་དྲ་བའི་གི་ཚེ་ན་ནི་སྟོད་ན་ཡར་སོས། དེ་འདྲ་གི་སྒོ་ནས་སྐྱེས་ཟིན་པ་རྣམས་དེ་མ་ཐག་ཏུ་འདྲ་བ་ཡང་དང་ཡང་དུ་གཅོད་ཅིང་གཅོད་པའི་སྡུག་བསྔལ་ལོ། དེ་ནས་ཐིག་ནག་ཚེ་ཚད་ནི་ཐུག་ཅི་ཚེ་ཟེར་ན་ཐིག་ནག་ནི་མི་ལོ་133་པའི་ཞག་གཅིག་ཏུ་བརྩིས་པའི་ས་ཡི་ལོ་གྲངས་སྟོང་ཕྲག་གཅིག་ཡིན། ཡང་སོས་ལ་སོགས་དྲུག་རེ་ཡི་འདོད་རིགས་ཆེ་ལ་ནི་ཉིན་ཞག་མྱ་ཟེར་ནས་མངོན་པར་འདོད་གསུངས་པ་ལྟ་བུ་ཡིན། ས་ཡི་ལོ་སྟོང་ཕྲག་གཅིག་ཡིན། དམྱལ་བ་ཐིག་ནག་གི་ཞག་སྟོང་། ལྷ་ཡི་ལོ་སྟོང་ཕྲག་གཅིག་དེ་དམྱལ་བ་ཐིག་ནག་གི་ཞག་གཅིག་ཏུ་བྱས་པའི་རང་ལོ་1000་ཐུབ་པ་ཡིན་ནོ། གསུམ་པ་བསྡུས་འཇོམས་ནི། ལྕགས་ཀྱི་གཏུམ་ཆེན་པོ། ལྕགས་སྲེག་གི་གཏུམ་པོ་ཆེན་པོ། ཡུལ་ལྗོངས་དམ་པ་གཏུམ་པོ་ཆེན་པོ་དེ་འདྲ་གི་ནང་དུ་དམྱལ་བའི་སེམས་ཅན་གྲངས་མེད་པ་སྤྱི་བོ་ནང་གཅིག་བླུགས་ནས། སྐྱ་སེར་གྱི་ཚོ་བ་རི་ཙམ་པ་རེ་སྐྱེ་འཆིའི་ལུས་ཅན་རྣམས་ཀྱིས་ཀླད་ལ་བསྐོར་ནས། དེ་ནི་ཤིང་ཏོག་གིས་བརྡུངས་ནི་རེད། དེ་བཟུང་བའི་ཕྱིར། དེ་ནི་ཐམས་ཅད་ཀྱང་ཀུ་ཅོ་སྟེ་རེ། མུ་ཅོ་སྟེ་རེ། གནོད་སྐྱེལ་གྱི་སྡུག་བསྔལ་དང་འཇིགས་སྐྲག་བསམ་གྱིས་མི་ཁྱབ་པའི་ངང་དུ་ཤི་འགྲོ་ནི་རེད། ཚོར་བ་ཕིག་རྒྱག་ཚོར་བ་ཡར་གྱེན་དུ་བཏེགས་པའི་ཕྱིར་ན་ཡང་སླར་སོས་ཏེ་སླར་ཡང་དུ་སྡུག་བསྔལ་མྱོང་བ་དང་། གཞན་ལ་ཡང་སོས་ཏེ་ལྕགས་ཀྱི་དཀྱིལ་འཁོར་ནང་བརྡུངས་འདུག་གི་ཡང་སོས་ཀྱི་སྡུག་བསྔལ་གཅིག་ཡོད་རེད། གཞན་ལ་རི་ཕན་ཚུན་འཐབ་ནས་དེའི་བ་ལང་བཙིར་འདུག་གི་ཡང་སོས་ཀྱི་སྡུག་བསྔལ་གཅིག་ཡོད་རེད། གཞན་ཡང་ལུང་པ་ཕན་ཚུན་གྱི་རི་ཐམས་ཅད་སྔར་རང་གིས་གང་བསད་པའི་སྲོག་ཆགས་བྱ་བ་དང་དགོ་བ་དང་ར་ལུག་ལ་སོགས་པའི་མགོ་བརྙན་དུ་གྱུར་པའི། དེ་མངོན་པ་འདྲ་ཡིན་ན། སྒྲུང་གི་སྲས་རྒྱ་ཡིག་ཏུ་བྱ་དགོ་བ་རྣ་བ། དེ་རྣམས་ཀྱི་མགོ་བརྙན་ལྟ་བུ་གི་དབྱིབས། དེ་རི། སྐྱ་སེར་གྱི་རི་མ་ཡོད་རེད། སོང་བ་མགོ་བརྙན་དུ་གྱུར་པའི་རབ་རྩེ་ནས་མེ་འབར་བས། དེ་རྣམས་ཕན་ཚུན་སྡོམ་ཁ་སྐྱེ་བའི་བར་དུ་དམྱལ་བའི་སེམས་ཅན་རྣམས་ཐམས་ཅད་བཙིར་འགྲོ་ཅི་ཞིག་ད་ནི་གཅིག་དུས་རྒྱུན་དུས་ཡུན་ག་ཡོད། དེ་སྐྱ་སེར་གྱི་རི་ཡི་བ་ལང་ལ་ཐ་ནི། དེ་ནས་ཡོད་རེད། སྐྱེ་བའི་བར་དུ་དམྱལ་བའི་སེམས་ཅན་གྲངས་མེད་པ་ལས་དབང་གིས་བྱས་ཏེ་རྒྱབ་པས། ཕན་ཚུན་སྡོམ་པའི་ཚེ་ཐམས་ཅད་ཤི། ཡང་སྐྱ་སེར་གྱི་རི་ཕན་ཚུན་སྡོམ་བྱས་ཏེ་ཡང་སླར་སྐྱེ་བའི་ཚེ་ན། སོས་པ་ཡང་སྔར་ལྟར། སོས་པ་སོས་པ། ཡང་སོས་འགྲོ་དུས་ཡང་སྔར་ལྟར་པས། སྡོམ། ད་དེ་འདྲ་གི་སྔར་ལྟར་འཇོམས་པ་སོགས་ཀྱི་སྡུག་བསྔལ། མི་ལོ་200་ལ་ལྷ་མཐའ་བྲལ་གྱིས་ཞག་གཅིག་ཏུ་བྱས་ཏེ། ལྷ་ཡི་ལོ་2700་བསྡུས་འཇོམས་ཀྱིས་ཞག་གཅིག་ཏུ་བྱས་པའི། རང་ལོ་2000་གྱི་བར་དུ་ལྷ་བསྡུས་འཇོམས་ལ་བརྟེན་ནས་སྡུག་བསྔལ་མྱོང་དགོས་རེད། ད་འདི་ན་ལ་དུས་མ་ཡིན་པའི་འཆི་བ་ཟེར་གྱི་དེ་ནི་ཡོད་ལ་མེད། ཚེ་ཚད་རྫོགས་དགོས་ན་ནི་ད་དེ་འདྲ་ཡིན། བཞི་པ་ངན་འགྲོ་ནི་སྐྱ་སེར་གྱི་ཁང་པ་སྒོ་མེད་པའི་ནང་དུ་སྐྱེ་གི་སྡུག་བསྔལ་བ། དེ་ནི་དམྱལ་བའི་ལས་ཅན་རྣམས་ཀྱི་གཅིག་ཀ་བོ་ནི། ཁང་པ་གཅིག་གི་ནང་འཛུལ་ད་ཉེ་དུ་དང་ཕར་གཅིག་འཛུལ་འགྲོ་དེ་ནི་སྐྱ་སེར་གྱི་ཁང་པ་གཅིག་ནི་ཕར་འཛུལ་ཐོན་ལས་དོན་ནི་སྒོ་རང་འདུག་རེད། ཁྱེད་ཀྱི་སྡུག་བསྔལ་བ། འདི་ནི་ཐར་པའི་དུས་མོ་སྙམ་ནས་འོ་དོད་དྲག་པོ་འབོད་པ་སྟེ། དེ་སྡུག་བསྔལ་འོ་མ་རིག་པ་ངུ་འབོད་ཆེན་རེད། མི་ལོ་400་ལ་ལྷ་དགའ་ལྡན་གྱི་ཞག་གཅིག་དགའ་ལྡན་གྱི་ལོ་4000་ངུ་འབོད་ཀྱི་ཞག་གཅིག་ཏུ་བརྩིས་པའི་རང་ལོ་4000། དེ་ནི་ངུ་འབོད་ཀྱི་ཐུབ་ནི་རེད། ལྔ་པ་ངུ་འབོད་ཆེན་པོ་ནི་སྐྱེ་འཆིའི་ལས་མཁན་མཚོན་ཆ་ཐོགས་པ་འཇིགས་སུ་རུང་བ་མང་པོས་དམྱལ་བའི་སེམས་ཅན་གྲངས་མེད་པ་རྣམས་ཐམས་ཅད་གཅིག་ཀ་གཅིག་བྱས་འོང་ནི། དེ་ནས་ཅིག་ཁང་པ་འདྲ་ཅིག་ཡོད་དུས་དེའི་ནང་ཕར་འཛུལ་ཞིག་ན། དགའ་ཡི་ཡོད་ས་ནས། དེ་ནས་ལྕགས་ཀྱི་ཁྱིམ་མེ་འབར་བ་ཉི་རིང་གི་ནང་དུ་ཚུད། བཅུག་ནས། དེ་ནས་ཐོ་བ་ལ་སོགས་པའི་རྫས་ཀྱིས། སྒོ་ཕྱི་ནང་གཉིས་ཀ་ཡང་ལྕགས་ཞུན་གྱི་བྱ་བ་བྱས་པས། ནང་མ་ལས་ཐར་ཀྱང་ཕྱི་མ་ལས་མི་ཐར་སྙམ་དུ། དེ་སེམས་ཀྱི་སྡུག་བསྔལ་དེ་འདྲ། ལུས་ཀྱི་སྡུག་བསྔལ་དེ་འདྲ་ཞིག་མྱོང་ནས་འོ་དོད་ཆེན་པོ་འབོད་པའོ། ཚེ་ཚད་ནི་མི་ལོ་800་ལ་ལྷ་ཐུགས་ཀྱི་ཞག་གཅིག་བྱས་པའི་ལྷ་ཡི་ལོ་8000་ངུ་འབོད་ཆེན་པོའི་ཞག་གཅིག་སྟེ་དེ་ལྟར་ལོ་8000་ཐུབ་པའོ། དྲུག་པ་ཐལ་བ་ཞེས་ཀྱི་དེ་ནི་ལྕགས་ཀྱི་སྣོད་ཆེན་པོ་སྲང་གསུམ་ཙམ་པ། ད་དམྱལ་བའི་དོང་མོ། དོང་དམྱལ་དོང་ཟེར་ད་ལེ། དེ་འདྲ་གི་དོང་ཆེན་པོ། དེ་འདྲ་ལ་གི་ནང་དུ། ཐོག་གི་ཁོག་མའི་ནང་དུ་དམྱལ་བའི་སེམས་ཅན་གྲངས་མེད་པ་ཚུད་པའི་སྡུག་བསྔལ་གྱིས། སྟེང་དུ་སྐྱེས་པའི་རིགས་ལ་སྐོར་རེ་དམྱལ་དོང་ཁར་ཡར་སླེབས་འོང་དུས། ལས་མཁན་རྣམས་ཀྱིས་ལྕགས་ཀྱུས་བཟུང་སྟེ། མགོ་ལ་ཐོ་ལུམ་གྱིས་བསྣུན་པས་དྲན་པ་ཉམས་པའི་ཚེ་སྡུག་བསྔལ་མྱོང་། ཀྱི་ཚོར་བ་མ་མྱོང་བ་ཙམ་ལ་བདེ་བ་ལྡན་ཞིང་སེམས་སུ་སྡུག་བསྔལ་བ་དང་། དེའི་ཚེ་ཚད་ནི་མི་ལོ་1600། ས་གཞན་འཕྲུལ་དབང་བྱེད་ཀྱི་ཞག་གཅིག་ལྷ་ཡི་ལོ་16000། ཚ་བའི་ཞག་གཅིག་ཏུ་བྱས་པའི་རང་ལོ་160000། དེ་ནི། ཚ་བ་གི་དེ་ལས་རེད། བདུན་པ་རབ་ཏུ་ཚ་བ་ཟེར་གྱི་དེ་ནི་ཅི་འདྲ་དེ་རེད་ཟེར་ན། ལྕགས་ཀྱི་ཁྱིམ་མེ་འབར་བའི་ནང་དུ་ལས་མཁན་རྣམས་ཀྱིས་ལྕགས་ཀྱི་ས་གཞི་གི་རྩེ་ས་གཞི་རྩེ་གསུམ་པ་དང་ལྕགས་ཀྱི་ཡ། དེ་འདྲ་ན་རྩེ་གསུམ་ཡོད། རྩེ་གསུམ་པ་མེ་འབར་བའི་དེ་རྩེ་གསུམ་ཡོད་རེད། རྩེ་གཉིས་ཀྱི་སྟོང་ཚིགས་ཡིན། སྤྱི་གཙུག་གི་རྩེ་དེ་འོག་སྒོ་ནས་འདུག་པས། ཡ། ཕྲག་པ་གཉིས་དང་སྤྱི་བོའི་སྤྱི་འོག་ནས་ཐ་མ་རན་གྱི། ད་དེ་ལྟ་བུའི་སྡུག་བསྔལ་མྱོང་བའམ། ཡང་ན་ལྕགས་སྲེག་གི་སྣམ་བུས་ལུས་ཕྱི་ནས་དཀྲིས་པས་ཤིན་ཏུ་སྡུག་བསྔལ་བའོ། དེ་བྱས་ནས་བར་གྱི་བསྐལ་པ་ཕྱེད་ཐུབ་པ་དེ། བར་གྱི་བསྐལ་པ་ཕྱེད་ཟེར་གྱི་དེ་སྔོན་མ་དེ་མ་ཐམས་ཅད་ཕྱེད་ནི་རིང་གི་ཡིན་ལ། དེ་བར་གྱི་བསྐལ་པ་ཕྱེད་ཟེར་གྱི་དཔེར་ན། བར་གྱི་ཤུག་པ་18་རེ་ལ་ཡིན་ན། དེ་ནི་ཚེ་ལོ་10་པ་ནས་80་བར་ཡར་ཐོན། 80་ནས་90་བར་མར་འགྲོ་གི་དེ་ནི་བར་གྱི་བསྐལ་པ་གཅིག་ཟེར། ད་དེའི་ཕྱེད་ཀ་དེ་ཕྱེད་ཐུབ་པ་དེ། མི་ལོའི་གྲངས་ཀྱིས་ནི་གཞལ་བའི་ཡུལ་ལས་འདས་པའོ། མི་ལོ་གི་གྲངས་སུ་མ་ཡིན་པའི་ཚུལ་མ་རེད། མནར་མེད་པ་ནི་ལྕགས་ཀྱི་མེ་འབར་བ། ཉེ་འཁོར་ལྷག་མ་16་གིས་བསྐོར་བའི་ནང་དུ་དམྱལ་བ་མནར་མེད་ཟེར་གྱི་དེ་ལྕགས་ཀྱི་ཁང་པ་མེ་འབར་བ། དེ་ནི་ཕྱོགས་བཞི་ལས། ཕྱོགས་རེ་རེ་ལས་ཉེ་འཁོར་ལྷག་མ་བཞི་རེ་བཞི་རེ། ནི་བཞི་གིས་16་གིས་བསྐོར་བའི་ནང་དུ། གཤིན་རྗེའི་ལས་མཁན་རྣམས་ཀྱིས་ལྕགས་སྲེག་གི་དུམ་བུ། ཐོ་བ་ལྟ་བུའི་ཐོ་བ་རིའི་རྒྱལ་པོ་རི་རབ་ལྟ་བུ་སྤུངས་པའི་དབུས་སུ་དམྱལ་བའི་སེམས་ཅན་གྲངས་མེད་པ་བཅུག་ནས། ལྕགས་སྲེག་གི་སྦུ་གུའི་ཁྱི་མོ་མང་པོ་གིས་བུས་པས་མེ་དང་ལུས་གཉིས་མེད་དུ་བསྲེགས། སྡུག་བསྔལ་གྱི་ཚོར་བ་ཤིན་ཏུ་རགས་ཤིང་འོ་དོད་འབོད་པའི་སྒྲ་ཙམ་ལས། ད་དེ་དམྱལ་བ་མནར་མེད་ཀྱི་ནང་དུ་དེ་དམྱལ་བའི་སེམས་ཅན་རྣམས་ཀྱི་དེ་ངུ་འབོད་བྱེད་འདུག་གི་འདུག་རྒྱུ་ལས་དེ་གོ་འོང་གི་ད་རང་སེམས་ཅན་རྒྱལ་ས་ཡི་གྲགས་ཙམ་ཡིན་པ་དེ་འདྲ་མ་གཏོགས་དམྱལ་བའི་གི་མེ་གི་ནང་དུ་སེམས་ཅན་གྱི་ལུས་ལོངས་སྤྱོད་ཚུལ་ནི་དེ་ལུས་ལུས་ལྟ་བུ་ངོས་ཤིང་། ཐར་བ་འདོད་པའི་བློ་རྒྱུན་ཆད་མེད་པ་དེ་ཡང་ཐར་བའི་དུས་ནི་མེད། སྐབས་རེ་མེ་སྒོ་ཅུང་ཟད་རེ་ཕྱེ་བས་རུས་པ་ལངས་པ་ན་ལས་མཁན་རྣམས་ཀྱིས་མདའ་བོ་ཆེ་དང་དབྱུག་པ་དང་། ཐོ་བ་ལ་སོགས་པས་བསྣུན་ཅིང་ཁྲོ་ཆུ་ཁོལ་མ་ཁར་ལྡུད་པ་སོགས་དམྱལ་བ་སྔ་མ་བདུན་པོའི་སྡུག་བསྔལ་ཀྱང་ཚང་བ་མྱོང་དགོས། ཚེ་ཚད་བར་གྱི་བསྐལ་པ་གཅིག་ཐུབ་པ་སྟེ། ད་ང་ན་ད་ནི་གཡས་ཀྱི་ནང་གི་ཚེ་ལོ་80000་ཐུབ་པའི་གནས་སྐབས་སུ་ད་ཐོག་མའི་ཡག་པོ་ཡིན་དགོས། ད་ད་ལྟ་ཚེ་ལོ་དེ་ནི་ཚ་ཚ་ཡིན་ཞེས་རེད་དེ་ཇི་སྲིད་ཡིན་ཞེ་ན། དེ་ཚེ་ལོ་10་དང་དྲུག་ཐུབ་འགྲོ་དེ་ནི་ཐོག་མའི་ཡག་པོ་ཡིན་དགོས། ད་དེ་གི་ཕྱེད་ཀ་དེ་ད་དེ་ཡོངས་རྫོགས་ལས་བར་གྱི་བསྐལ་པ་གཅིག་མ་རེད་གོ། དེ་ཡོངས་རྫོགས་ལས་བར་གྱི་བསྐལ་པ་གཅིག་ཟེར་རེད། ད་དེ་འདྲ་གི་ཚོད་དེ། དེ་ལས་ལྷག་པ། དེ་མནར་མེད་དུ་སྐྱེ་ཟེར་བའི་ཟེར། སྡུག་བསྔལ་གྱི་གཅིག་མནར་དགོས་ན། མནར་མེད་ཀྱི་སྡུག་བསྔལ་དེ་ལ་སྐྱེ་ཟེར་གྱི་དེ་སེམས་ཅན་སྡུག་སྐྱེ་དགོས་ན་སྡུག་སྐྱེ་ཐབས་མེད་ནི་ཅིག་མནར་རྒྱུ་མེད་པའི་མནར་མེད་ཅེས་བྱ་སྟེ། འདི་ནི་མཚམས་མེད་པའི་ལས་བྱས་པའི་སེམས་ཅན་དང་། ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ། དགེ་འདུན་འཁོར་ལོའི་དབྱེན་བྱས་པ། ད་དེ་ན་ད་གི་མཚམས་མེད་ལྔ་བྱས་པའི་སེམས་ཅན། གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྒོ་ལ་ཞུགས་ནས་རྡོ་རྗེ་སློབ་དཔོན་ལ་ལོག་ལྟ་བྱས་པ་ད་དེ་ན་དེ་ར་བྱས་རེད། བྱས་པ་སོགས་སྐྱེ་བའི་གནས་ཡིན་ཏེ། ལས་གཞན་གྱིས་ནི་འདིར་སྐྱེ་མི་ནུས། ད་དམྱལ་བ་མནར་མེད་ཀྱི་ཉེ་འཁོར་ལྷག་མ་16་ཅན་དེ་རེད། ད་འདི་ཐེག་པ་ཆེན་པོའི་དབང་དུ་བྱས་ན་འདི་འདྲ་རེད་མོད། ཉན་ཐོས་ཀྱི་ལུགས་ཀྱི་དབང་དུ་བྱས་ན། ཚ་དམྱལ་བརྒྱད་པོ་ཡོངས་རྫོགས་ལས་བརྒྱད་པོ་ཀུན་ལ་ལྷག་16་བྱས་ནས། ཐ་དད་ལ་ཡང་ཉེ་འཁོར་ལྷག་མ་16་རེ་16་རེ་ཡོད་ཟེར་ནས་ཡོད་ཟེར། ད་འདི་སྐབས་སུ་དམྱལ་བ་མནར་མེད་ལས་མེད་ཟེར་ད་ཅི་དོན་ཤེས། དེ་ཡི་འཁོར་བའི་ཉེ་འཁོར་བ་ནི། མནར་མེད་ཀྱི་ཕྱོགས་བཞི་སོ་སོ་ན། ཕྱོགས་རེ་རེ་ལ་མེ་མ་མུར་གྱི་འོབས། ལོ་འདབ་ཀྱི་མདངས། མཚོན་གྱི་ཁ། རབ་ཏུ་རློན་པའི་ནགས་ཚལ་བཞི་པོ། ཤར་ན་བཞི་ཡོད། ལྷོ་ན་བཞི། ནུབ་ན་བཞི། བྱང་ན་བཞི་དང་16། ཤར་ལྷོའི་མཚམས་ན་བྲག་གི་བྱེ་མ་རེ་ཡི་སྡོང་པོ་གཅིག། དེ་བཞིན་དུ་ལྷོ་ནུབ་དང་ནུབ་བྱང་དང་བྱང་ཤར་རྣམས་ལའང་རེ་རེ་དང་གཅིག་པ་ཡོད་པ་ལས། དང་པོ་མེ་མ་མུར་གྱི་འོབས་ནི་དམྱལ་བ་མནར་མེད་ཀྱི་ལས་བསགས་པ་དག། ད་དམྱལ་བ་མནར་མེད་ཀྱི་ལས་ཀྱི་ལས་བསགས་ནས་དེ་མནར་མེད་ལ་མཐར་ཕྱིན་བྱས་འོང་དུས་དེ་ནི་མི་དེ་རྣམས་ཀྱི་སྡུག་བསྔལ་མྱོང་དགོས་རེད། ལས་བསགས་པ་དག་ཕྱིར་བཏོན་པའི་ཚེ། རྒྱང་རིང་པོ་ནས་གྲིབ་མ་ནག་ངམ་མེ་བ། ནག་ངམ་མེ་བའི་འོབས་མཐོང་ནས། རྒྱ་དེ་ར། རྒྱ་མི་ཁྱི་གི་མི་དགོས་ནས། རྩེད་མོ་བྱེད་ས་འདི་ས་ནས་རྒྱ་དེ་ཕྱིན་པས། ཐ་ཚན་གྱི་མདག་མེ་རབ་ཏུ་འབར་བའི་མེ་མ་མུར་གྱི། མདག་མེ་རབ་ཏུ་འབར་བའི་འོབས་སུ་ཚུད་དེ། ཤ་རུས་ཚིག་པའི་སྡུག་བསྔལ་བའོ། གཉིས་པ་རོ་ནག་གི་མདག་ནི། དེ་བཞིན་དུ་རྒྱང་རིང་པོ་ནས་ཆུ་ཀླུང་མཐོང་སྟེ་ཡང་། དེ་གིས་འཐུང་བསམ་བས། སྔར་བསྐལ་པ་ཆེན་པོ་འཇིག་གི་བར་དུ་མེ་དཔུང་དུ་སྤྲུལ་པའི་སྐོམ་ཚད་ཀྱི་ཆུ་འཐུང་བ་ལ་དགའ་སྟེ་འཐུང་དུ་ཞུགས། དེ་ལ་ཆུ་གཅིག་ལྕེ་ལ་ཡོད། མི་རོ་རྟ་རོ་ཁྱི་རོ་ལ་སོགས་པ་རོ་རུལ་བ་ཤིན་ཏུ་དྲི་ང་བ་མིག་གཡེང་བ་འབའ་ཞིག་གི་འདམ་དུ་ཚུད་དེ་ཤི་བའི་བར་དུ་ནི། རོ་ནག་གི་ནང་དུ་འདམ་དུ་ཤི་བའི་བར་དུ་ནི། སྲིན་བུ་དག་གིས་ཆུ་གནས་ཀྱི་རྣམས་ཀྱིས་ཟ་བའི་སྡུག་བསྔལ་བ་ད་དེ་འདྲ་ཅིག་ཡོད་རེད། གསུམ་པ་སྤུ་གྲིའི་འཕྲང་ནས་ཡང་དེ་ནི་ཕར་ཕར་འགྲོ་དུས། ཕྱིན་པས་ཐང་སྔོན་པོ་ཕར་ཀོང་ཆུང་འདྲ་ཅིག་ས་ཀོ་ས་འདྲ་ཅིག་སྤང་། ཐང་སྔོན་པོ་ཉམས་དགའ་བ་ཞིག་མཐོང་བ་ལ། དེ་ནས་དེ་ར་ཆེན་པོ་དེ་སང་གི་སྟེང་ནས་ཕྱིན་པས་མཚོན་གྱི་ཐང་དང་ཐུག་ས་གཞི་ཐམས་ཅད་ལྕགས་སྲེག་གི་ཐུར་མ་རྣོན་པོ་རྩྭ་ལྟར་གཤགས་པ། ལྕགས་སྲེག་གི་ལྕགས་ཐུར་དང་གྲི་ལ་སོགས་པ་རྩྭ་ལྟར་གཤགས་པའི་སྟེང་དུ་རྐང་པ་གཡས་པ་བཞག་པ་ན་གཡས་ཐུག་ཞིང་གཡོན་སོས། གཡོན་པ་བཞག་པ་ན་གཡོན་ཐུག་གཡས་བཏེག་པའི་ཚེ་གཡས་སོས་ཤིང་། བཞག་ན་སྔར་ལྟར་སྤྱོད་པའི་སྡུག་བསྔལ་བའོ། བཞི་པ་རལ་གྲི་ལོ་མའི་ནགས་ཚལ་ཟེར་ཡང་དེ་ལས་ཐར་ཏེ། རྒྱང་རིང་པོ་ནས་ནགས་ཚལ་ཉམས་དགའ་བ་མཐོང་བ་ལ་དགའ་ནས་བརྒྱུགས་པས། དེར་ནགས་ཚལ་ཉམས་དགའ་བ་ཅི་ལ་ཡོད། རལ་གྲི་ལོ་མའི་ནགས་ཚལ་དང་། ནགས་དེ་རྣམས་ཐམས་ཅད་ཀྱི་དེ་ནས་ཡལ་ག་ལོ་མ་ཐམས་ཅད་རལ་གྲི་རེད་དེ། དེ་ནས་ནགས་ཚལ་དང་འཕྲད་དེ་རྩྭ་གི་སྡོང་པོ་ལ་རལ་གྲི་མང་པོ་ལོ་མ་ལྟར་སྐྱེས་པ་རླུང་གིས་བསྐྱོད་པས། དེ་ནས་ལུས་དུམ་བུ་དུམ་བུ་བཅད་ཅིང་ཡང་སྔར་ལྟར་འབྱར་ནས་སྐྱེ་བའི་སྡུག་བསྔལ་མྱོང་བའོ། ལྕགས་ཀྱི་ཤལ་མ་རིའི་སྡོང་པོ་ཟེར་གྱི་ཅིག་ཅི་ལ་ཡོད་ཟེར་ན། ཤལ་མ་རི་ཡི་སྡོང་པོ་ལ་ཞེན་གྱི་རྒྱུ་ནི། གསུམ་ཆར་སྡོད་ན། ཚངས་སྤྱོད་ཉམས་པ་རྣམས་དང་། དགེ་སློང་སྤྱོད་པ་རྣམས་ཐམས་ཅད་ཤལ་མ་རི་ཡི་སྡོང་པོ་ལ་སྐྱེ་བའི་གནས་ཡིན་ཏེ། ལས་ཀྱི་དབང་གིས་ལྕགས་ཀྱི་ཤལ་མ་རི། ལྕགས་ཀྱི་རི། འཇིགས་སུ་རུང་བའི་དྲུང་དུ་སླེབས་པ་ན། རི་ལ་བལྟས་ནས་སྔར་རང་ལ་དགའ་གདུང་ཡོད་པ། དེ་ནི་བུད་མེད་འདྲ་འདྲ་དང་། སྐྱེས་པ་འདྲ་འདྲ་དེ་འདྲ་དགའ་གདུང་ཡོད་པའི་གྲོགས་ཀྱིས་འབོད་པ་མཐོང་ནས། རང་གི་མིང་ནས་ད་རི་ལྟ་ལས་རང་གི་མིང་ནས་འབོད་ཀྱི། ཁྱོད་ག་ར་ཡོད། ང་འདིར་ཤོག་ཟེར་ནས་གཅིག་འབོད་འོང་། དེ་དེ་ར་གཅིག་འགྲོ་འགྲོ་སྣང་བྱ། གཅིག་འགྲོ་རྒྱུ་ཡིན། དེ་ནས་རི་དེ་གི་རྩྭ་ལ་སོགས་པ་དེ་རྣམས་ཐམས་ཅད་ནི་མཚོན་ཆ་རེ་ནས་ཁ་ཐུག་ཏུ་བཏེག་དེ་ནས་དེ་གི་གྱེན་དུ་མི་འགྱ་འགྲོ་རྒྱུ་ནི་ལུས་པོ་ཐམས་ཅད་ཕུག་ནས་འབོད་པ་མཐོང་ནས་ཕྱིན་པས་ལྕགས་ཀྱི་སྡོང་པོ་ཞིག་གི་ལོ་མ་ཐམས་ཅད་ཐུར་དུ་བསྟན་པའི་མིག་གིས་རི་ཡི་རྩེར་སླེབས་པ་ལ། དེ་ནས་གྲོགས་དེ་ནས་ག་ར་ཡོད། རི་ཡི་རྩེར་སླེབས་པས་ན་ཁྭ་དང་བྱ་རྒོད་ལ་སོགས་པའི་མིག་ཆུར་འགྲོ། ཡང་རི་ཡི་ལྟ་བ་ནས་ཡང་རང་གི་དགའ་ས་ཡ་ས་དེ་འབོད་ཀྱི་གཏོང་བ་བྱུང་བས། འབོད་པ་མཐོང་ནས་སྔར་བཞིན་ཕྱིན་པ་དང་། ཡང་ལོ་མ་ཐམས་ཅད་གྱེན་དུ་བསྟན་པས། བྲང་གཞུང་ནས་རྒྱབ་གཞུང་དུ་ཐ་མར་འབུད་ཅིང་རི་ཡི་ལྟ་བ་ཕྱིན་པས། ཡང་རང་གི་གྲོགས་དགའ་ས་ཟེར་ནས་དེ་ར་ཡོད་ལེ་མ་རེད། ལྕགས་ཀྱི་སྐྱེས་པ་དང་བུད་མེད་འཇིགས་སུ་རུང་བ་གི་ལུས་པོ་ལས་ཚུལ་ཁྲིམས་ཀྱི་གཅིག་བདག་འབོད་དུས། ལུས་པོ་ཐམས་ཅད་ཤ་རེ་དང་མགོ་བོ་ཁ་བཅུག་སྟེ། བསྡད་པས། འགྲམ་ཕུག་གཉིས་ནས་ཀླད་པ་ཤ་སྟེར་གྱིས་འོང་བ་སོགས་ཀྱི་སྡུག་བསྔལ་བའོ། དེ་ལྟར་ཚ་བའི་དམྱལ་བ་བརྒྱད། འཁོར་ལྷག་མ་16། ལྕགས་ཀྱི་ཤལ་མ་རི་ལ་སོགས་པ་དེ་དག་གི་སྡུག་བསྔལ་ལ། དེ་ནི་རང་གིས་ལེགས་པར་ཤེས་ནས། དེ་བློ་སྦྱོང་བྱེད་དེ་ནི་དམྱལ་བའི་གི་སྡུག་བསྔལ་ཇི་ཚོད་ཡོད་ས་རེད། སྡུག་བསྔལ་ལས་ཡུན་ཇི་ཚོད་ཡོད་ས་རེད། སྡུག་བསྔལ་ལས་ངོ་བོ་ལས་དེ་ནི་མཐུ་ཆེན་ཇི་ཚོད་ཡོད་ས་རེད། དེ་བསམ་བློ་གཏོང་ནས། སྡུག་བསྔལ་བཟོད་ཐབས་ཅི་ཡོད་ལ་མ་ལུས་དེ་འདྲ་སྡུག་བསྔལ་དེ། དེ་ལེགས་པར་ཤེས་ནས་དབེན་པའི་གནས་སུ་སོང་སྟེ་མིག་མ་བཙུམ་ཞིང་རང་ཉིད་དམྱལ་བའི་གནས་དེར་མངོན་སུམ་གྱིས་ད་ཤི་ཞིག་བསམ་ནས་བསྒོམ། དེ་ད་ཅིག་ཤེས་སོང་ན་ཤ་དང་ཤོར་ནས་སོང་ནས་དེ་སྡུག་བསྔལ་ནི་བསམ་གྱིས་མི་ཁྱབ་སྟེ་དེ་འདྲའི་བཟོད་ཚུལ་རེད། དེ་ནས་འཇིགས་སྐྲག་དང་སྡུག་བསྔལ་གྱི་སྣང་བ་མངོན་སུམ་ལྟ་བུ་སྐྱེས་པ་ན་ག་རེ། རང་རེ། རང་རེ་ད་ལྟ་དེ་སྐྱེས་པ་མིན་ཀྱང་དེའི་སྡུག་བསྔལ་སེམས་ཐོག་ཏུ་བླངས་པ་ཙམ་ལ་ཡང་འཇིགས་སྐྲག་དང་སྡུག་བསྔལ་དེ་ཙམ་འདུག་ད་ལྟ་དེར་སྐྱེས་པའི་སེམས་ཅན་གྲངས་ཀྱིས་མི་ཆོད་པ་ཡོད་པ་ཡིན། དེ་དམྱལ་བ་ལ་ད་དུང་སྐྱེས་འགྲོ་མི་སེམས་ཅན་གྲངས་ཀྱིས་མི་ཆོད་པ་ཡོད། དམྱལ་བ་ནི་ས་ཆེན་པོའི་རྡུལ་ཙམ་ཞེས་དེ་འདྲ་ཡོད་རེད། དེ་ཐམས་ཅད་ཀྱང་རང་གི་སྐྱེ་བ་སྔོན་མའི་ཕ་མ་ཤ་སྟག་ཡིན། སྐྱེ་བ་འདི་ཡི་ཕ་མ་དང་ཉེ་དུ་ཐམས་ཅད་ མེ་ནི་འདྲ་སྐྱེ་ཀ་ས་ཡ་ས་སོགས་དུ་མ་སྐྱེ་བ་དེ་དག་ཀྱང་དེ་སྐྱེ་མེད་པའི་ངེས་པ་ནི་མེད། དེ་རང་སྐྱེ་དེ་ན་འོ་ཅི་ཞིག་དེའི་དེ་དག་ཏུ་སྐྱེ་བའི་རྒྱུ་ཡི་གཙོ་བོ་ནི་ཞེ་སྡང་གི་ལས་ཡིན། རང་རེས་ཀྱང་ཚེ་རབས་འདི་དང་ཚེ་རབས་སྔ་མ་གཞན་དུ་ཉོན་མོངས་པ་ཞེ་སྡང་གི་ལས་བསགས་པ་ལ་གྲངས་ཀྱིས་མི་ཆོད་པ་ཡོད་པས་སྐྱེ་བ་གཞན་དུ་དམྱལ་བའི་གནས་དེ་དག་ཏུ་ད་སྐྱེ་ངེས། དེ་ནི་རང་རང་སྐྱེ་བའི་གནས་སུ་སྐྱེ་རིགས་ཀྱི་ལས་ངན་ཡོད་ས་མེད། དེ་ལྟར་སྐྱེ་བའི་གནས་སུ་སྐྱེ་ངེས། དེས་ན་ད་རེས་རང་གི་དལ་འབྱོར་གྱི་མི་ལུས་ཐོབ། མཚན་ལྡན་གྱི་བླ་མ་དང་མཇལ། ཟབ་མོའི་གདམས་ངག་ཉན། སངས་རྒྱས་ཀྱི་གོ་འཕང་བསྒྲུབ་ཏུ་ཡོད་པའི་དུས་འདིར། ཕྱིན་ཆད་ངན་སོང་གི་གནས་དེ་དག་ཏུ་གཏན་ནས་མི་སྐྱེ་བའི་ཐབས་ལ་འབད་དགོས་སྙམ་དུ་ཡང་ཡང་བསམ། ཐ་ཤལ་གྱི་ལས་ངན་པ་རྣམས་ལ་འགྱོད་པ་དྲག་པོས་བཤགས་པ་དང་ཕྱིན་ཆད་དམྱལ་བ་དེ་དག་ཏུ་སྐྱེ་བའི་ལས་སྲོག་ལ་བབ་ཀྱང་བསག་རེ་ཆེ་སྙམ་པའི་དམ་བཅའ་དྲག་པོ་བྱ། ད་ལྟ་དེར་སྐྱེས་པའི་སེམས་ཅན་རྣམས་ལ་སྙིང་རྗེ་དྲག་པོ་བསྒོམས་ནས་དེ་རྣམས་ཐམས་ཅད་ངན་སོང་གི་སྡུག་བསྔལ་ལས་ཐར་བར་གྱུར་ཅིག་སྙམ་དུ་བསམ། དེ་དག་ཐམས་ཅད་ད་ལྟ་ཉིད་དུ་ངན་སོང་གི་གནས་རིས་ལས་ཐར་བར་གྱུར་ཅིག་སྙམ་དུ་སྨོན་ལམ་གདབ་པ་སོགས། སྡུག་བསྔལ་རྗེས་སུ་དྲན་པའི་སྒོ་ནས་ཉམས་སུ་བླང་བ་དང་། ཉམས་སུ་བླང་ངོ་། ད་དེ་གི་ཚ་དམྱལ་གྱི་སྡུག་བསྔལ་ལ་བློ་སྦྱོང་ནས། གཉིས་པ་གྲང་དམྱལ་གྱི་ནི་སྤྱི་མཐུན་དུ་སྡུག་བསྔལ་ཐམས་ཅད་སྤྱི་མཐུན་དུ། ས་གཞི་དང་ཁོར་ཡུག་ཐམས་ཅད་ནི་གངས་རི་དང་ཐག་རིང་དུ་གྱུར། བུ་ཡུག་འབའ་ཞིག་གིས་སྡུག་པ་སྡུག་ཅེས་ནི་གྲང་མོ། བུ་ཡུག་འབའ་ཞིག་གིས་གྲང་བའི་གནས་སུ་སྐྱེ་དགོས། གྲང་བའི་སྡུག་བསྔལ་གྱིས་ཉམས་པའི་ལུས་ཆུ་བུར་ཐོར་ཐོར་འགྲོ་བ་ནི་སྟོན་ཁ་ཡོང་། ཁོང་ཁྲོ་རྒྱལ་པོས་དེ་ནི་ཡོང་ནས་ཆུ་བུར་ཐོར་ཐོར། འོ་དེ་བས་ད་ལས་ད་གཏན་ནས་ལ་ཆུ་བུར་ཅན། ཆུ་བུར་དེ་དག་བརྡོལ་ནས་སྤར་སོང་བ། ཆུ་བུར་རྡོལ་བ་དང་། གྲང་བའི་གྲང་མོས་བསྲན་མི་བཟོད་པ། སོ། ཚིར་བའི་སོ་ཐ་ཐང་པ། ཁ་གི་སྨྲེ་སྔགས་འདོན་མི་ཐུབ་ན་སོ་ཐུབ་ནི། དེ་གྲང་དུ་མ་ནི་སོ་ཐ་ཐང་པ། སྨྲེ་སྔགས་རྒྱུན་མི་ཆད་པ་འདོན་པ་ཨ་ཆུ་ཨ་ཆུ་ཟེར་ནས། སྡུག་བསྔལ་མྱོང་དུ་ཨ་ཆུ་ཟེར་བ། སྐད་ཀྱི་གདངས་དྲག་པོས་ཆུ་རུད་ཆུ་རུད་འདོན་གྱི་འདོན་པ་དུ་འདོན་པ་དང་། ཨ་ཆུ་ཡང་ཆུ་ནི་འདོན་མི་ཐུབ་ནི་ཆུ་རུད་ཆུ་རུད་ཟེར་འདོན་པ་དུ་སྨྲེ་སྔགས་འདོན་གྱི་འདོན་པ། ཆུ་ཡི་དབང་པོ་སྔོན་པོ་དང་། སྡུག་བསྔལ་མི་འདྲ་བ་བརྒྱད་ལ་མིང་བརྒྱད་དུ་བྱས་པ་གང་ཡིན་ན་བ་ཡིན་པ། དེ་དག་གི་སྐྱེ་གནས་ནི། སྐྱེ་གནས་ནི་རེད་པ། སྐྱེ་གནས་ནི་རེད་པ། སྐྱེ་གནས་ཅན་གྱི་སྐྱེ་བའི་སྐྱེ་གནས་ནི་སྐྱེ་གནས་ནི་རེད་པ། གང་ཟག་སྐྱེ་བ་ལས་དེའི་རྒྱུ་ཡི་སྐྱེ་གནས་ནི་སྐྱེ་གནས་ཅན་གྱི་ཡིན་པ། ཨ་ཙི་ལོ། ཅེས་གང་གང་། ཅེས་ཟེར་བ་ལས། ཅེས་གང་བ་མེད་ཀྱང་། ཨ་ཙི་ཅེས་ཚེ་གང་དག་པ་ལས། མེད་ཀྱི་མེད་ཀྱི་མེད་ཀྱི་ཡིན་ཀྱང་། གང་དག་ཀྱང་མེད་ཀྱི་མེད་ཀྱི་ཡིན་ཀྱི་ཅེས་ཟེར་ནི། སྡོམ་པ་ཞུ་དགོས་ནི་དེ། སྤྱི་བོར་སྐྱེས་ཀྱི་ཆོས་སུ། བསམ་པ་མེད་ཅིང་སྤྱི་བོར་སྡོམ་པ་ཡིན། དེའི་ཆོས་སུ་བསམ་པ་མེད་ཅིང་ཆོས་དག་པ་མི་བྱེད་པ་དེ། མི་དགེ་མི་དགེ་མི་དགེ་བའི་རིགས་དགེ་བ་བྱའོ། དེ་དག་གི་སྡུག་བསྔལ་ཡང་སྔར་ལྟར་རང་རྒྱུད་ལ་བླངས་ནས་སྤང་། ད་ལྟ་མི་ཡུལ་འདི་རྒྱུན་དུ་སྐྱེས་ཏེ་སྐད་ཅིག་སྐད་ཅིག་ཀྱང་བརྗེད་མི་ཐུབ། གང་ལ་དེ་སྡུག་བསྔལ་ཡང་བརྗེད་མི་ནུས་ན་དེ་ཤེས་ནས་ཇི་ལྟར་དགོས་མེད་དུ་རང་རྒྱུད་ཀྱི་ནུས་པ་ལ་བསམ་པར་བཏང་། དེ་ཚང་ཀ་སྟོབས་ཀྱི་ནང་གི་ཡང་ན་ཞིག་ཏུ་བསྐོས་པ་འདི་ཀྱི་ན་ཁྱེད་རང་ཡིན་མི་ཐུབ་པ་ཡིན། དེ་ཡིན་ན་མི་རྟག་པ་འདི་ད་ལྟ་ནི། ཅི་སྟེ་དེ་ནི་སེམས་ཉིད་ཀྱི་ལུགས་འདི་ཟེར་ན་དེ་ན་སྐྱེ་ལ་མི་ཐུབ་ན་དེ་ཅི། ཅི་སྟེ་དེ་ནི་བསམ་ཅི་ཙམ་རང་ལ་ཅི་ཞིག་པ་འདི་ལྟ་དེ་ནི་སྐྱེ་ཅི་ཅི་དེ་ནི་འགྲོ་བ་དེ་སྐྱེ་མ་དེ་དེ་ད་ག་ལ་ཐ་ཅི་ཅི་ཡོད། དེ་བཞིན་ནི་ཇི་ལྟར་དགོས་སྙམ་དུ་རང་རྒྱུད་ཀྱི་ཉེས་པ་ལ་བཀའ་གདམས་དང་། གཉིས་ཀྱི་ཡིད་ཀྱི་སེམས་ཅན་ལ་སྙིང་རྗེ་སྒོམ་པ་སོགས་ལྷག་པར་སྡུག་བསྔལ་རྒྱུ་དང་ཚང་བ་མ་བྱུང་བ་ནི། དེ་ནི་མི་དགེ་བ་ཞེས་གསུངས་པ་ཡིན། ཐ་སྙད་དགེ། ཐ་སྙད་དགེ། མི་དགེ་མི་དགེ་ཞེས་བསམ། མི་དགེ་བ་ལྟར། མི་དགེ་བ་ནི། གཉིས་ཀྱང་མི་དམིགས། སྡུག་བསྔལ་ཡང་ནུས་པ་མེད་པ་ཡིན། མི་དམིགས་པས་ན་བར་དུ་བར་དུ་སེམས་འདི་མི་དགེ་བའི་ལས། ཡོད་ལ་རེད། བདག་ནི་ནང་དུ་ཅིག་ལྟ་ནི་བར་དུ་ན་ནང་དུ་ཡོད་རེད། ཕ་རོལ་གྱི་ནང་དུ་ཕྱག་གི་ནང་དུ་རིང་བ་དང་། སྤྱི་ཚོགས་ཀྱི་ནང་དུ་སྐད་ཆ་དང་། ལས་ཀྱི་ནང་དུ་སྐད་ཆ་དང་ཚིག་དོན་དུ་སྐད་ཆ་བྱེད་དུས་རང་ཉིད་ཀྱི་ཡན་ལག་དང་ཉིང་ལག་ཐམས་ཅད་སྐད་ཆའི་ཡན་ལག་སྐད་ཆ་ཐམས་ཅད་ནི་ནང་དུ་འདོན་པར་བྱེད་ན། གཏུམ་དང་ཕྲ་མ་དང་། ཁུ་བ་སོགས་ཡོད་པའི་ཕྲ་མ་དང་ལྟ་བུ་འདྲ་ན་སྐད་ཆ་དང་ཁུ་བ་དང་། དེ་ནི་ཁུ་བ་དང་། ལྟ་བ་དང་ལྡན་པ་དང་ཁོ་རང་གི་ཚིག་དང་རང་གི་ཚིག་རང་གི་ཚིག་དེ་ནི་ལྟ་བ་ལྡན་པ་དང་ར་ཁོ་ནས་རང་གི་རང་གི་ཚང་མ་དེ་འདོད་པ་ལྟ་བ་ལྟ་བ་ཁོ་ནས་ནི་རྒྱས་པའི་རང་གི་ཚང་མ་ནི། རྒྱས་པའི་ཐ་ཐ་ལ་སོགས་པ་ལྟ་བུ་ལྟ་བུའི་ཚུལ་གྱིས་གཟུགས་སུ་འདུ་ཤེས་ཀྱི་སྡུག་བསྔལ་དེ་ལ་མྱོང་བ་སྟེ། དཔེར་ན་མགོན་པོ་ཀླུ་སྒྲུབ་ནི་ཡང་དག་ལྟོ་ན་ན་ཡང་དག་ཏུ་བྱེད་པ་ཡིན་ན་ཉ་ཆེན་པོ་ཞིག་དང་། དེ་ལྟར་ད་ལྟ་རྒྱལ་པོའི་ལྟོ་ནང་གི་སྦལ་པ་ཞིག་ཡིན་པ་ཡིན། ཡང་ཡང་པོ་མི་ཚེ་སྔ་མ་དེ་ལོ་བཟང་པོའི་ཤུགས་སུ་བྱ། འགྱུར་བ་ལ་འཇུག་པ། འོ་མའི་སྐྱེ་སོ་དོ་གང་གོམ་པ་ནི་ཡེ་ཤེས་ཐོབ་པ་དེ་གཙོ་བོར་གྱུར་པ་མིན་ཏེ། བདག་གི་ཚོགས་སུ་གྱུར་ནས། གཙོ་བོ་དེ་འོ་མའི་ཨ་ཕན་ནི་གཙོ་བོ་རེད། ཨོ་ཐུག་ཉི་མ་དགུ་རུ་ཡ་ཐུག་སྟེ་མི་ལང་མི་འདུག་པ་དེ་ཁོ་རིང་པོ་ཡོད་པ་ལ། དེ་ཚེ་སྙིང་རྗེ་རིག་པ་དེ་གི་ཁོ་རང་དེ་ཡི་སེམས་ཨ་ཧ་ཧ་སྐོར་མ་སྐོར་མ་ཞེས་ཏེ། དེ་ཅི་ལ་ཞིག་གི་ཁོ་རང་གི་བླ་མ་སྐོར་མཁན་ཞིག་གི་མ་ཤི། མི་ཚེ་ཡི་སྔ་བ་ཞིག་གི་སྡུག་བསྔལ་མང་པོ་མྱོང་གི་འདུག་ད་ལྟའི་ཤིང་རྟའི་རུ་དེ་དེ་སྟོན་པ་ཞིག་གིས་རྫུ་འཕྲུལ་གྱིས་འཚོ་སྟེ་དེ་ཅི་ལ་གང་ཟེར་ན་ཉ་ཆེན་པོ་ཞིག་གི་ལུས་ཀྱི་ཕྱོགས་གཅིག་ག་མེད་དུ་ཡོད་པ་ལུས་ཆེན་པོ་ཞིག་ཡོད་པ། ལྟོ་ཚང་གང་མེད་པ་ཅི་ཚུགས་གང་མེད་པ་གི་གང་ཐང་མེད་པ་ལྟ་སྟེ་ཤི་བའི་སྡུག་བསྔལ་མི་བཟོད་དེ། དེ་མཐོང་སྣང་ནང་ནས་འགྲོ་ལུགས་བྱེད་མི་འདི་འདྲའི་ཚོགས་སུ་ཞེས་བྱེད་ཀྱིན་འདུག་འདི་ལྟ་བུའི་ལས་ངན་པ་སུ་ཡི་སྐྱེ་བ་ལ་ཞེས་ཏེ། འདི་རྩ་བ་རྩ་བ་ཅན་དེ་ནི་ཀོ་ཐེངས་བླ་མ་ཞིག་སྐྱེ་བ་ཡིན། རྩ་བ་རྩ་བ་ཅན་བྱ་བ་དེ་ངང་ཉིད་དང་བྱིན་རླབས་ཆེན་པོས་སྐྱེ། སྡེ་ཚན་གྱི་ངན་པ་རྣམས་ལ་ལྟ་སྟངས་རེ་བྱིས་པ་ཙམ་གྱིས་ཕན་པ་སོགས་བྱུང་བས་ཤིང་རྟ་ལྷུན་གྱི་ཆོས་ཉིད་སུ་སྐྱེ། སྐྱེ་བོའི་འདུལ་བ་བྱིས་པ་སོགས་ལ་ཡང་དེ་ཤ་རེ། ཐོབ་ས་རེད་དགའ་ནས་སྐལ་བཟང་མང་པོ་བླངས་འགྲོ་བ་ཞིག་ཡོད་པ་དེ་ནི། ད་ལྟ་གི་ཆ་སྐོར་མང་པོ་ནས་ཐོན་ནས་དེ་དག་མང་པོ་བཏགས་ནས་བཞག་ལ་ཡོད་རེད། དེ་དག་དང་པོ་རྒྱལ་པོའི་རྡོ་ཕ་བོང་ཆེན་པོ་ཞིག་གི་སྟེང་དུ་རྩ་རླུང་ཁྲི་སྟོང་གི་ཚེ་སྲོག་གི་འབེབས་ཏེ་དེ་དག་བརྗོད་ཡོང་དུས། རྡོ་དེ་ཚེ་སྲོག་གི་དུས་ཀྱི་ནང་ན་འབའ་པ་ཆེན་པོ་ཞིག་གི་ཡུལ་ལ་ཨོ་ས་ཆུང་ཆུང་ཆུང་ངུ་གང་མེད་པ་འཇལ་ནས་དེ་དུས། འབའ་པ་དེ་གི་གདན་ས་འོང་དུས་སྡུག་བསྔལ་མི་བཟོད་པ་ཁ་ནག་དུང་དུང་འདུག་པ་དེ་དག་བརྗོད་ཡོད། འདི་ཅི་ལ་ཟེར་ཏེ། འདི་བཀའ་ཆོས་བྱེད་ཀྱི་བླ་མ་ཞིག་གི་སྐྱེ་བ་ཡིན། བཀའ་ཆོས་བྱེད་ཀྱི་ཅི་བྱེད་ཟེར་ན། ལོག་པ་རྣམས་ཀྱིས་ད་བླ་མ་བསྟེན་དགོས་ཀྱི་མིང་བྱ་འོ་བྱ། དེ་དེ་བླ་མ་བསྟེན་བླ་མ་བསྟེན་དེ་འདྲ་བྱས་ནས་བཀའ་ཆོས་བྱེད་དགོས་ཀྱི་སྐྱེ་བ་ཡིན། ད་ལྟ་བླ་མ་རྣམ་པ་ཚོ་ཡང་གཞན་དག་གི་རྩ་རླུང་འཚོ་བ་དང་རྒྱགས་པ་ལ་བརྟེན་ནས། ནུས་པ་དང་ཐེག་པ་ལ་སོགས་པ་ཇེ་མང་ལས་ནས། ས་ཞིག་ས་ས་སུ་དབུས་སུ་ཁང་སྟོང་གི་རྩི་ཆ། ཆེན་པོ་གི་རྩི་ཆ། ཕྱི་མ་གི་ཆ། འདི་ཙམ་མེད་པ་སོགས་ནི་དེ་དེའི་སྟེང་དུ་དབུས་སུ་བཞག་ཆ་ཚུལ་ས་སོགས་ཀྱང་དབུས་བཞག་ནས། འདི་ཙམ་མེད་པའི་སྟེང་དུ་བཞག་ནས་གང་ཟག་ན། ལོ་མ་ནང་གི་སྣ་ལྡན་གྱི་དབུ་ལ་ཡང་བྱོན་ནས། ནམ་མཁའ་ན་ས་པའི་བྱིས་པའི་ནུ་མ་ནུ་མི་གི་དབུས་སུ་ནི་བྱིས་པའི་ནུ་མ་ནུ་མི་འདི་ནི་ད་ཤེས་བྱ་ག་ཞིག་ནང་ནི། ཡོད། ངོ་ཡ་ནག་པོ་རེད་འདུག་ལོ་བ་ངོ་ཡ་ནག་པོ་རེད་འདུག་ངོ་ཡ་དཀར་པོ་རེད་འདུག་ད་ཤེས་བྱ་ག་ཞིག་ནང་ནི། ཤེས་བྱ་ན་ས་པའི་ད་གིན་སོགས། བླ་མ་དཀོན་མཆོག་ནང་བསྟན་གྱི་དེ་ནོར་ཅི་ཙམ་མང་འདྲ་ཡིན། དེ་འདྲ་ཅི་ཙམ་རེད། དེ་དེ་འདྲ་ཡིན་དུས་ད་དུས་སུ་རྒྱུན་པ་སེམས་པ་ན་དེ་ནང་མི་གཞན་གྱི་དེ་འདྲ་ཤ་མི་འདུག་ཁ་ཡོད་ན་ད་ལྟ་ནས་དེ་མ་ཤེས་འདུག་ཡ་ཟ་ཞིག་ག་ལ་དེ་ནང་ནས་དེ་རེད། རྒྱུན་པ་སེམས་པ་ན། དེར་ཀུན་གྱིས་ནི་སུ་རླངས་པ་ཕ་ལས་ཁ་ཅིག་དེ་མ་ཡིན་པར་རྒྱ་མར་ཅིག་ལ་ཅིག་ནི་ཅི་ཡིན་པ་ཅི་ཡིན་པ་ན་ཁ་ཚོན་ནི་དེ་ནི་སུ་ཡག་ཏུ་འོང་བ་འདུག་གི། དེ་འདི་ལ་གཙོ་བོ་ཅི་ཡིན་ཟེར་ན་ཕྱི་མ་ཀུན་གྱི་སྟེང་དུ་རྒྱབ་ཀྱི་ཐུག་པ་ན་མི་སྐྱེ་བའི་གནས་ཀྱི་གནས་སུ་འོ་བརྒྱལ་ཆེན་པོ་ཡོང་བ་འདུག་པ་ཏི་རིན་པོ་ཆེ་ནི་བླ་མ་དཀོན་མཆོག་ནང་བསྟན་གྱི་ཡོན་བདག་དང་ས་ཆ་གཡུལ་ས་དེ་འདྲ་བྱས་མི་རེད། དེ་ད་དེ་ག་མོ་ཡོད་ལ་ད་འདི་གི་ཚེ་ལ་ད་ནི་ད་ད་ཡིན་གྱི་ད་དེ་འདྲ་གི་འོ་བརྒྱལ་ཆེན་པོ་ཡོད་པ་འདུག་དེ་བཞིན་དུ་ངོ་ཤེས་ཀྱི་དཔལ་ལྡན་ཞེས་པའི་སྡེ་དགེ་ན་ད་ངོ་ཤེས་ཀྱི་དཔལ་ལྡན་ཞེས་པའི་ངོ་དགའ་གི་ཆེན་པོ་ཁ་བ་ཞིག་དེ་བདེན་ཚིག་ལ་ཞུགས་པ་ཡིན་ཏེ། དེ་ནི་ཀླུ་ཆུ་སྔོན་གྱི་ཆུ་ནང་དུ་གང་བྱུང་བ་གཏོང་མི་ནུས་གསུངས། ཀླུ་ཆུ་གི་ནང་དུ་ཁུ་ཆུ་ནང་དེ་གཏོང་བ་མི་ནུས་གསུངས་ཡོད་དེ་ག་པ་མང་པོ་གསུངས། གཏོང་མི་ཉན་གྱི་ག་པ་མང་པོ་གསུངས། དེ་ག་ལྟར་ན་ཤིང་སྡོང་ཤིང་སྡོང་དེ་ཆེན་པོ་གཅིག་བྱས་ཟིན་ན། དེ་རང་ནི་དེ་གཞན་གང་ཡང་མ་བྱུང་ཞེས་བླ་མ་ལ་ཕེབས་ཤིག་ཅེས་འོ་ད་དེ་རེད། དེ་ཡི་སྡོང་པོ་དེ་ཤོག་དང་། དེ་ནི་སྡོང་པོ་དེ་ལྕགས་ཀྱི་ནང་དུ་ནི་སྦལ་པ་ཆེན་པོ་ཞིག་ལ་ལྟོ་ཚང་མང་པོ་ཟ་རིན་འདུག་པ། ལྟོ་ཚང་མང་པོ་ཟ་ནས་དེ་སྡུག་བསྔལ་བྱུང་འདུག་པ་དེ་ལ་བཀའ་དྲིན་ཆེ་ཆེ་བཀའ་དྲིན་ཆེ་ཆེ་ཞུ་རྒྱུ་དེ་ཡིན་འདུག་པ་རེད། དེ་དེ་ཆུ་གི་སྐྱེ་བ་རེད་ཟེར་ན། དེ་ཅི་ཡོད་པ་གོ་རྒྱུའི་བྱ་བ་ཞིག་གི་སྐྱེ་བ་ཡིན་གསུངས། ཨ་ནི་མ་ང་མི་དེ་ཅི་ཡོད་པ་གོ་རྒྱུའི་དོན་ནི་ཁོང་གིས་བཏང་ཡོད། དེ་ནི་ཡི་གེ་སྦྱོར་བ་ལས་ཁ་ན་ཉི་མ་འདུག་པ་གསུངས་ཏེ། དེ་དེ་ཡོད་པ་གོ་རྒྱུ་དེ་ཡོད་པ་ཞིག་ཀྱང་ནི་སྐུ་བ་གསུངས་ཡོད། ད་ཤིང་འབྲུག་ས་དེ་འདྲ་ཞིག་ག་འགྲོ་ནི་རང་པ་དེ་ཡོད་པ་གོ་རྒྱུ་རེད་ཟེར་དེ་ནི་ད་རེད། དུང་རྒྱ་ལུས་ཁ་ང་ཁྱེད་ན་གཏོང་བ་དེ། ལྟོ་བ་ལྟོ་བ་ལྟོ་བ། ཁ་ང་ཅི་ཙམ་མ་འདྲ་ཞིག་གི་ཁ་ང་ཅི་ཙམ་ཡོད། མི་ཁ་གོ་རྒྱུ་ཞིག་ཁོ་གི་དགེ་ལེགས་དང་ད་རེས་ད་འགྲོ་ཁ་ཞིག་ད་ད་འཐེན་ཁ་ཞིག་མི་དགོས་ཀྱི་ཞིག་ད་རེས་དེ་ཚོ་ཁ་ང་གཏོང་བ་ང་ལྕགས་པོ་ང་འཐེན་ང་མི་ཤེས་མ་བྱུང་དེ་ཡག་མི་ཤེས་དེ་ཚོ་ད་དོ་བ་ཅིག་ད་དོ་བ་ད་དེ་ཚོ་ན་ཤེས་ཤེས་ཤེས་འོ་ཡ། ད་ཁོང་ཁ་ཉག་རེད། ཁ་ཉག་འདུག་གི་མ་རེད། དེ་ཁོ་ཁོ་ང་ཨོ། ཐ་ན་བྱང་ཆུབ་སྡོམ་པ་རྒྱལ་བ་རེད། དེ་ཐ་ན་ཅི་ལ་རྒྱལ་རེད་ཟེར་ན། བྱང་ཆུབ་སྡོམ་པ་ལ་ལོ་རེ་ཟླ་དང་པོ་སྐྱེས་པ་སྐྱེས་ན་ཡོད་ཀྱི་རེད་ཟེར་ན་སྐྱེས་པ་ལྟར་འདུག་བསམ་པ། དེ་དེ་མི་མང་ག་ན་སྐྱེས་ལ་དེ་དེ་དེ་མེད་དོ་དེ་དང་དེ་ཅི་སྐྱེས་པའི་ལོ་སྔོན་མ་དེ་ད་དེ་སྐྱེས་ཙམ་དེ་དེ་མེད་དོ། ད་ལྟ་དེ་ལྟར་དེ་དེ། ཨོ། ལྐོག་པ་ནོར་བ་དེར་དེ་ཁ་ཚུགས་དེ། དེ་ཡིན་ན་ཅི་ལས་ནི་ལས་དེ་ཁག་མ་ནི། དེ་དེ་དེ་ཡན་ཆད་ལྡན་པ་དེ་སྐྱེ་མེད་དང་པོ་དེ་ནི། ཁ་ང་ཉི་མ་འདུག་པ། ཨོ་དེ་ནི། རོལ་མོ་དག་མ་རེད། ཨོ། རོལ་མོ་ཡིན་ཁ་ན་ཁ་ནི། ཁ་ནི་ཁ་རེ། ཁ་ན་ཁ་ནི། ད་དེ་འདྲ་ཡིན། ཡོད་ན་མི་སྟོན་བྱེད་པ། རྒྱན་དག་བདེ་དགའ་བ་རྣམས་ཀྱང་ད་ལྟ་དབང་ཆེ་ཡང་། ཉེས་དམིགས་འདི་དག་ལ་སོང་ནས་གཟབ་གཟབ་བྱེད་དགོས་པ་འདུག་ཡོད་ཡོད་དུ་ངས་བཅོམ་ལྡན་འདས་ཞལ་བཞུགས་སྐབས་གནས་ཀྱི་གྲོང་གི་ཤན་པ་ཞིག་གིས། གཉིས་པ་ཁྱོད་ཀྱི་ད་ག་ཡིན་ཟེར་ནས་དེ་གི་བདེན་པ་གནང་གི་ཤན་པ་ནས་ད་དུ་དོ་མི་དགོས་ན་ཨེ་འདི་མི་ཤན་པ་དེ་མི་ཡོང་ནས་ཤེས་ཟེར། ཁོ་ཚོས་གོ་མ་རེད་ཁྱོད་ལ་ཁྱེད་ལྟད་མོ་གཏོང་མི་ཤེས་ཟེར་སེམས་ལ་མི་བདེ་ཡིན་ཡ་ཟེར་ལྟད་མོ་གང་གང་ན་བྱ་བ་ཞིག་ཡོད་ནང་དུ་དེ་མོའི་མདུན་ན་རྒྱལ་ཡིན་ཟེར་ནས་དགའ་སྡུག་དང་ལོངས་སྤྱོད་ཀྱི་ཁྱེད་ཀྱིས་ཤིན་ཏུ་སྲིད་པ་རེད། ཉིན་མོ་ཆུ་ཡུར་ཡོང་དུས་ཁང་པ་དེ་ཡང་ས་སྲོད་ཀྱི་ཁང་པ་ཡིན་ཟེར། བུད་མེད་ཀྱི་ཁྱི་དེ་འོང་དུས་སུ་ཡོང་བ་དེ་ནི་ལུས་ཕུང་ཟ་བ་བྱེད་པ། ཞེས་པ་དེ་ཉིན་མོ་ནི་སོ་སོ་ཡིན་ནི་སྡོམ་པ་ལེན་མ་ཐུབ་དེ་སོ་སོ་ཡིན་ཟེར་ཟ་བ་བྱེད་པ། ཡང་བྱི་བོ་བྱེད་པ། ཉིན་མོ་བྱི་བོ་མི་བྱེད་ཀྱི་སྡོམ་པ་ཡང་མི་ཉིན་མཚན་གྱི་སྤྱི་དུས་གནས་པའི་དོན་ལ་འདོད་པ། ཉིན་མོ་ལྟ་བྱེད་ཀྱི་མྱོང་བ་ལ་མཚན་མོ་གླེང་རྒྱུ་ན་མྱོང་དགོས་པ། དེ་ནི་མྱོང་བ་རྡོ་རྗེ་གི་ལྔ་བྱེ་བ་རེ་ཡིན་པ་དང་། ཡང་རྡོ་རྗེ་གི་ལྔ་བྱེ་བ་རེ་དེ་གཙུག་ལག་ཁང་ཡིད་དུ་འོང་བ་ལ་དགེ་སློང་ལྔ་བརྒྱ་ཙམ་ཡོད་པ། མི་འདུག་ས་ལ་གདན་དུ་འདུག་ནས་འདུག་ཆོས་ལ་འདུག་སྟེ། ཨ་མ་སུ་ཀ་ལས་གདན་དུ་ཡ་སུ་གཙུག་ལག་ཁང་དུ་འདུག་སྟེ། འདི་སྐད། གཙུག་ལག་ཁང་ས་སྲོད་ཀྱི་ཁང་པ་དང་། དོན་ལྡན་དང་། ཐོར་པ་སོགས་མཚོན་ཆ་གཉིས་བྱས་ནས་དེ་དགེ་སློང་ལ་ད་ཅི་ཞིག་སྐད་རྒྱ་ཡིག་ཞིག་སྡུག་རིགས་ཞིག་དེ་རིགས་འབའ་ཞིག་ཞིག་གི་60་ལོ་ལ། 60་ལོ་རེ་ཁྱོད་ལ་60་ལོ་ཐོན་ནས་ཕྱི་རོལ་དགེ་སློང་ཕབ། དེ་སྔར་གྱི་དེའི་སྐད་ད་ད་ཀྱི་ནི་འདི་ནི་ད་ཀྱི་གོ་ཐོན་པ་ནི་ཨ་རོ་ད་མ་ད་ཡོད་ནི་ཡོད་པ་འོད་སྲུང་གི་དགེ་སློང་མང་པོ་གུང་ཚིགས་ཀྱི་སྐབས་ཚིག་གི་རྩོད་པ་ཞིག་གི་རྣམ་སྨིན་ཡིན་པ་སྐྱེས་པ་ལ་སོགས་པ་ན་ཡིན་ནོ། དེ་ལྟར་ཐ་སྙད་བརྒྱད་གྲངས་ངེས་བརྒྱད་དང་དེ་རིང་མི་ཚེ་2018 སོགས་ལ་ཀླུ་ཁང་18 ཅེས་བྱ་སྟེ། དེ་དག་གི་གྲངས་དང་དེ་དོན་དག་དེ་སྐྱེ་བའི་ཆོས་ལ་སོགས་པ་དེ་ཀུན་ཤེས་པར་བྱས་ནས་གང་གི་ཤེས་པར་བྱས། དེ་སྐྱེ་བའི་སེམས་ཅན་ལ་སྙིང་རྗེ་དང་། རང་གཞན་ཐམས་ཅད་ཕྱིན་ཆད་དེར་མི་སྐྱེ་བའི་ས་ལ་འགོད་དགོས་པ་ཡིན། དེ་ལྟར་མ་ཡིན་པ་ཁ་རོག་གནས་ཁང་18 ཚེ་གཅིག་ལས་ཀྱང་སྐོར་ཞིག་སྐྱེ་ལ་མ། གོ་ལོག་དང་ཚུལ་ལོག་སྦྱངས་ནས་ཉམས་སུ་མ་བླངས་ན་ཐབས་ཆེ་རེ་དང་ང་རྒྱལ་གྱི་རྒྱུ་རེད། སྐྱེས་བུ་དམ་པའི་སྨད་ཅིང་སྐྱེས་བུ་ཡི་ཚེ་ཡི་མི་ཞིག་ཁྱེད་བླ་མ་ཞང་རིན་པོ་ཆེ་དྲུང་དུ་དགེ་སློང་སྤྱོད་ལམ་འདི་དང་ང་རྒྱལ་སྐྱེ་བ་ཞིག་རྒྱ་མི་ཞིག་ཡང་ཁྱེད་ཀྱི་ཐུགས་ཀྱི་ཐུགས་ཀྱི་ཐོབ་ཡོང་ཞེས་བླ་མ་ཞང་རིན་པོ་ཆེ་མང་པོ་ཐོབ་ཡོང་། ཁྱེད་མང་པོ་ཞུས་པ་ཡིན། ད་ནི་མ་ཁང་18 བྱ་བ་དེ་གང་ཡིན་གསུངས། དེ་ནི་ཁྱེད་ཀྱི་ཁང་18 དེ་ཤེས་ན། ཐ་སྙད་བརྒྱད་གྲངས་ངེས་བརྒྱད་ལ་ཞུ་རུང་། དེ་མི་ཤེས་མི་གོ་བ་ནི་ཅི་ཞིག་ནམ་ཤེས་ཀྱི་ཡོད་ནི་དེ་ནི་ཅི་མ་རེད། མ་པ་རྒྱ་མ་ན་ནི་ཤེས་ཀྱི་ཡོད། ཡང་ཁོ་ལེ་ཤེས་ད་ནི་ད་རེས་འདི་འོང་མི་ཁོང་ཀརྨ་པ་ལ་ལུང་རིགས་ཀྱི་སླེབས་སོང་སྲིད་པ་མ་ཡིན། ཀརྨ་པ་ལུང་རིགས་ནི་དེ་ལ་མ་རེད། ཉེས་བྱས་དང་ཉེས་ཚོགས་གཉིས་ཀྱི་མིང་ནི་བརྗེད། ཀརྨ་པ་རྒྱ་མ་ན་ནི་དེ་རིགས་དག་པ་སྐྱེ་རེད། དེ་དུས་དམ་པ་ཆེན་པོ་ཡིན་ཏེ་བར་ཆད་དུ་ལྡང་བར་འདུག་དེ་ལྟ་བུའི་དོན་རྣམས་ཆོས་བྱས་ནས་ཉམས་སུ་ལེན་པ་ལྟ་ཅི་ཚིག་ཙམ་ཡང་མི་ཤེས་ཤིང་ངོ་ཚ་བའི་གནས་ཡིན་ནོ། ད་དེ་འདྲ་གི་དེ་འདྲ་བྱས་ན་ནི་ཡོངས་སུ་ཡ་ཡི་གནས་མ་ཐག་ཅིག་ཡོད། ཡང་ཡང་དེ་ཉམས་སུ་ལེན་ནས་ཡ་ཡི་གནས་དེ་དག་ཏུ་རང་རྒྱུད་སེམས་ཅན་ཐམས་ཅད་མི་ཤེས་ཡིན་ཏེ། ཁོང་གི་སྡིག་པ་བསགས་སེམས་ཅན་མི་དགེ་བ་ལ་སོགས་པའི་སྒོ་ནས་དམ་པའི་ཆོས་རྣམ་པར་དག་པ་མི་སྒྲུབ་དགོས་སོ་ཞེས་བྱ་བ། དེ་ན་བསམ་པ་ནི། དེ་ཡི་དྭགས་ལ་ཉི་མ་གཉིས་ཀྱི་ཡི་དྭགས་དང་ས་ལ་སྐྱེས་པའི་ཡི་དྭགས་གཉིས་ཡོད། དང་པོ་ལ། ཕྱི་ཡི་སྒྲིབ་པ་ཅན་དང་ནང་གི་སྒྲིབ་པ་ཅན་དང་གཟུགས་པོའི་སྒྲིབ་པ་ཅན་ལ་སོགས་པ་ཡོད་པ་ལས་ཕྱི་ཡི་སྒྲིབ་པ་ཅན་གྱི་རྐྱེན་ནི། ལོ་གྲངས་བརྒྱ་ཕྲག་མང་པོའི་བར་དུ། ཆུ་ཡི་མིང་ཙམ་ཡང་ཐོས་མ་མྱོང་བ། ཤིན་ཏུ་བཀྲེས་ཤིང་སྐོམ་པས་གདུང་བ། དུས་རྟག་ཏུ་བཟའ་བཏུང་གི་དོན་དུ་གཉེར་ནས་འགྲོ་ཡང་ཅུང་ཟད་ཀྱང་མི་རྙེད། རེས་འགའ་རྒྱང་རིང་མོ་ན་ཆུ་ཀླུང་མང་པོ་འབབ་པ་མཐོང་ནས། ཡན་ལག་གི་ལྷུ་ཚིགས་འཁོར་ཞིང་ལྟོ་བ་མི་ཐེག་པ། སྡུག་བསྔལ་ཞིང་ཐང་ཆད་དེ་ཕྱིན་པས། གོང་དུ་ལེགས་པ་ལེགས་པའི་ཚེ་ན། ཆུ་ཐམས་ཅད་བཀང་ནས་གང་དག་གང་ཡིན་ནས་ཤིན་ཏུ་སྡུག་བསྔལ་བ་དེ་འདྲ་དང་། ཡང་རྒྱང་རིང་པོ་ནས་ལྟ་བའི་ཚེ་ན་ལྗོན་ཤིང་སོགས་སུ། ལྗོན་ཤིང་འདི་ཡི་རྐྱེན་ལ་སོགས་པ་མཐོང་བས་ལྷའི་རྐྱེན་སོགས་པའི་དྲུང་དུ་སླེབས་པ་ན། ཤིང་སྡོང་སྐམ་པོ་ཡི་སྨུག་པ་སོགས། དེ་ནས་སྐམ་ནས་སྐམ་སྡོང་པོ། ཆེན་པོ་འགྱུར་བ་དང་། ཡང་བཟའ་བཏུང་ལོངས་སྤྱོད་བཟང་པོ་མང་པོ་མཐོང་ཡང་། གདོང་དུ་ཕྱིན་པའི་ཚེ་ན་སྐྱེས་བུ་གོ་མཚོན་དང་ལྡན་པ། གདོང་དུ་ཕྱིན་པའི་ཚེ་ན་སྐྱེས་བུ་གོ་མཚོན་དང་ལྡན་པ་མང་པོས་བསྐོར་བས། དེ་ནས་མཚོན་གྱིས། བདེ་ཞིང་སྡུག་བསྔལ་བ་དང་། དབྱར་གྱི་དུས་སུ་ཟླ་བ་རང་ཤར་ཞིང་སྤྱོད་པ་དང་། དགུན་ནི་མུན་ནག་ཡང་ཤིན་ཏུ་གྲང་ཞིང་བསིལ་བས་རབ་ཏུ་གདུང་བ་སོགས་ཀྱིས་མུན་དོག་པའི་ཡི་དྭགས་ཀྱི་ཡུལ་དུ་བྱོན་ཏེ། ཡི་དྭགས་ཀྱི་སེམས་ཅན་གྱི་འཆི་ལྟས་ཕོག་སྟེ་ཁོང་རྒྱ་ཆེན་པོ་བཏབ་ནས། རྩྭ་ཡི་ཁབ་ཆེན་པོ་ཞིག་གི་སྒོ་ན་སྐྱེས་བུ་མདོག་ནག་པ་མིག་དམར་བ་ཡིད་དུ་འོང་བ་ཞིག་འདུག་པ་ལ་ཆུ་གང་ཡོད་ཅེས་དྲིས་པས། ཡི་དྭགས་སྡོང་པོ་ནས་ཐིགས་པ་འདྲ་བ་མང་པོ་འདུག་ནས་སྐྱེས་བུ་ཆེན་པོ་ཕུན་སུམ་ཚོགས་པ་ཆུ་སྟོར་ཏེ། ཁོང་གིས་ངས་ཀྱང་ཆུ་མ་རྙེད་པ་ཡིན། ཆུ་སྟོར་ཅིག་ཅེས་བཤད་དེ། ངས་ཀྱང་ལུང་པ་འདི་སྐྱེས་ནས་དེ་ན་ལོ་ངོ་12་ཙམ་ཡིན་ཀྱང་། ཆུ་ཡི་མིང་ཙམ་ཡང་ད་རེས་ནས་ཐོས་མ་མྱོང་ཟེར་བ་ལྟ་བུའོ། ནང་གི་སྒྲིབ་པ་ཅན་ནི་ཁ་ཁབ་ཀྱི་མིག་ཙམ་ལས་རྒྱ་མཚོ་ཆེན་པོའི་ཆུ་བཏུང་ཡང་། འཛིན་པ་ལྟ་ན་ཙམ་གྱི་ནང་དུ་མ་ཐུབ་ཀྱི་བར་ལ་ཁ་ཡི་ཚིག་གིས་བསམ་པ་དང་། གཙོ་བོ་ནི་འཛིན་པ་ལ་ཚིག་དང་ལྟོ་བ་ཡི་དོན་དང་ཡོད་པས་དེ་མི་མཐུན་པ་དང་། ལྟོ་བ་དེ་ལྟ་རེ། ལྟོ་དེ་ལྟ་རེ། ལྟོ་བ་དེ་ནང་དུ་ཆུ་ཐོན་ན་ཡང་། ཁྱེད་ནི་དེ་ལ་ལན་པར་ནི་དབུ་མའི་མང་པོ་ཐམས་ཅད་སྟེར་གྱི་སྡུག་བསྔལ་བ་དང་། འགྲོ་བ་འདི་ཉིད་ཀྱི་ཚེ་ན་ལྟོ་བ་ཡི་དོན་ཙམ་པ་ཡན་ལག་བརྒྱ་ཆ་ཙམ་གྱིས་མི་ཐུབ་ཀྱི་ཤིན་ཏུ་སྡུག་བསྔལ་བ་དང་། སྡུག་བསྔལ་གྱི་སྐྱེ་བ་ཅན་ནི་ཡི་དྭགས་རེ་རེ་གི་ལུས་ལ། ཡི་དྭགས་སྐྱེ་ཤི་རེ་རེ་གི་ལུས་ལ་ཆུང་ཆུང་མང་པོ་དེ་ཐང་ཙ་ནས་ཟ་བར་བྱེད་པ་ལ་སོགས་པ་ཡིན་ལ། དེ་ལས་གཞན་ཡང་སྐྱིད་སྡུག་གི་རྣམ་གྲངས་མ་ངེས་པ་དུ་མ་ཡི་དྭགས་ལ་ཡོད་པ་ཡིན་ཏེ། སྔོན་རྡོ་རྗེ་གིས་སྣང་བ་བྱེ་བ་རེ་ཡི་དྭགས་ཀྱི་ཡུལ་དུ་བྱོན་པ། རྒྱལ་མེད་གང་ཟེར་ན་བུད་མེད་གཟུགས་བཟང་བ། མཛེས་པ་ལྟ་ན་སྡུག་པ་རིན་པོ་ཆེ་ཡི་རྒྱན་གྱིས་སྤྲས་པ་ཞིག་གིས་ཁྲི་ཡི་རྐང་པ་བཞི་ལ་ཡི་དྭགས་ཀྱི་རྟགས་སུ་འདུག་དེར་རྡོ་རྗེ་གཅིག་ལ་དྲིན་བྱས་ནས་ཡི་དྭགས་འདི་རྣམས་ཁྱེད་ལ་དྲིན་སོང་ན་ཅུང་ཟད་ཀྱང་མ་རིག་གི་ཟེར། རྡོ་རྗེ་ཅན་གྱི་གདན་ས་ཡི་གི་ཚེ་ན་ཡི་དྭགས་རྣམས་ཀྱི་སློང་བ་ལས། ཡི་དྭགས་གཅིག་ལ་བྱིན་པའི་ཐུར་མ་གྱུར། ཡང་གཅིག་ལ་བྱིན་པའི་བཀའ་གི་འཁོར་ལོ་མེ་འབར་བ་འབར་བ་གྱུར། དེ་བཞིན་དུ་གཅིག་ལ་བྱིན་པའི་རང་གི་ཤ་འབར་བ་གྱུར། གཅིག་ལ་བྱིན་པའི་སྣ་ཁ་ཏུ་འགྱུར་བའི་བུད་མེད་དེའི་འོག་ནས་དེ་ལ་སྟོང་ཉིད་ཅི་རྣམས་ལ་དེའི་སྔོན་ན་མ་ལུས་ཀྱིས་མ་དམིགས་སོ། ཁོ་མོའི་སྙིང་རྗེ་ལས་ཁྱོད་ཀྱི་སྙིང་རྗེ་ལྷག་པ་ཟེར་བ་ལ། དེ་ནས་རྡོ་རྗེ་ཅན་གྱིས་འདི་དག་ཁྱོད་ལ་ཅི་ཉེས་ཞེས། འདི་ནི་ཁོ་མོའི་ཚེ་ཐར་ཡིན། འོ་འདུག་འདི་ནི་བུ་ཡིན། འདི་ནི་བུ་ཡི་བླ་མ་ཡིན། འདི་ནི་བུ་མོ་ཡིན་ཟེར། དེ་ལྟ་བུའི་གང་གིས་འདི་ཡིན་ཞེས་འགམ་དུ་འདུག་སྟེ་མི་རྣམས་ནི་ཡིད་ཆེས་པ་དཀའ་བ་ཡིན་པས་ཡིད་མི་ཆེས་སོ་ཟེར། ཁོ་བོས་མངོན་སུམ་དུ་འདི་རྣམས་མཐོང་ན་ཇི་ལྟར་ཡིད་མི་ཆེས་ཞེས་དེ་ན་རེ། ཁོ་མོ་གཉིས་ཀྱི་གོང་གི་བྲམ་ཟེ་མོ་ཡིན་ཏེ། གཉིས་པ་དོན་གྱི་གོང་གསུངས་ཏེ། རྒྱལ་གྱི་བྲམ་ཟེ་མོ་ཡིན་ཏེ། རྒྱུ་རྟག་ལ་བར་དུ་གྱི་དེ་ན་དེ་ནི་བྲམ་ཟེ་རྣམས་ཐམས་ཅད་ཀྱི་དེའི་ཕ་གི་ཚུལ་གྱི་དཔང་པོ་ཐོབ་པ་ཡིན། ད་དེ་ཡིན་རྒྱུ་རྟག་ལ་བར་དུ་ནུབ་མོ། དེའི་བཟང་པོ་དང་ལྟ་བུ་ཞེས་པ་ལས། ཀ་པ་ཀ་པ་ཡ་ན་ཆེན་པོ་བསོད་ནམས་ལ་ལྡན་པས་ཁོ་མོ་བྱ་བ་བྱས་ནས་བསོད་ནམས་ཐོབ་སྟེ། སེམས་ཁྲལ་ལ། དེ་རིང་ང་ཚོ་གི་དུས་ཚོད་ཀ་པ་ཀ་པ་ཡ་ན་ལས་དེ་རིང་དུས་ཀྱི་ཚིག་དེ་བསོད་ནམས་གང་འདྲ་ཡོད་ཟེར་ནས། བསོད་ནམས་གང་འདྲ་ཡོད་ཟེར་ནས་སེམས་ཁྲལ་ལ་རྗེས་སུ་ཡི་རང་བ་འབུལ་དུ་བཅུག་ན། འབུལ་དུ་བཅུག་ན་དགའ་འོང་སྙམ། རྒྱལ་ཡིན་ཏེ་ཀ་པ་ཀ་པ་ཡ་ན་ཆེན་པོ་ལ་བསོད་ནམས་ཀྱི་རྗེས་སུ་ཡི་རང་བ་ཕུལ་ཅིག་ཟེར། དེ་ནི་རྗེས་སུ་ཡི་མ་རང་ནས་རྗེས་མཐུན་ནས་ཇི་སྲིད་བྲམ་ཟེ་རྣམས་ལ་མ་ཕུལ། གཉེན་བཤེས་རྣམས་ལ་ཕུལ་དུ་མ་བཅུག་པ། ཁྱེད་ཀྱི་དགེ་སློང་མགོ་རེག་དེ་ལ་བསོད་ནམས་ཀྱི་ཚུལ་བཞིན་ན། དགེ་སློང་མགོ་རེག་དེ་ཐུར་མ་ཅིག་ཡིན་ཞེས་མི་འགའ་ཟེར། དེ་བཞིན་དུ་བུ་ལ་ཀ་པ་ཀ་པ་ཡ་ན་ལ་བསོད་ནམས་ཀྱི་ཚུལ་གྱི་ཡི་རང་བ་ཅིག་ཅིག་ཅིག་དེ་ཡང་ཁྱོད་ཀྱི་དགེ་སློང་མགོ་རེག་དེ་ཅི་ཡིན་ཞེ་ན་རྟག་ཏུ་ཁོ་ལ་མེ་འབར་བ་མི་དགའ་ཟེར། དེའི་ནུབ་མོ་ཁོ་མོའི་གཉེན་བཏབ་སྟེ་ཁོ་མོ་ལ་ཟ་མ་བཟང་པོ་རྣམས་བྱིན་ནས། ཟ་མ་བཟང་པོ་དེ་ཁོ་མོ་ལ་མ་སྤྲད་ནས་སྔ་མའི་མོ་རང་གིས་ཟོས་ནས་ཉེས་པ་རྣམས་ང་ལ་བྱིན། དེའི་ཟ་མ་བཟང་པོ་རྣམས་ཁྱོད་ཀྱིས་བྱིན་ནས་ཉེས་པ་རྣམས་ང་ལ་མ་བྱིན་ན་ཞེས་པས། དེས་ངས་ཁྱོད་ཀྱི་ཟས་ཟ་བ་ལས་རང་གི་ཤ་ཅི་ཡི་ཕྱིར་མི་དགའ་ཞེས་གསུངས་པ། དེ་བཞིན་དུ་ཁོ་མོའི་གཉེན་རྣམས་ལ་ཟས་བཟང་པོ་བསྐུར་བ་ལ། སྔར་བཞིན་བུ་མོ་དེས་ཟས་བཟང་པོ་རྣམས་ཟོས་ནས་གཉེན་བཤེས་རྣམས་ལ་ངན་པ་བྱིན། དེའི་ཚེ་ན་ངས་ཁྱོད་ཀྱི་ཟ་མ་བསྐུར་བ་ལས་མ་རབས་བུ་མོ་དེ་བསྟེན་ནས་ཁྱོད་ཀྱི་བཟང་པོ་རྣམས་རང་གིས་ཟ་ནས་ངན་པ་རྣམས་གཉེན་བཤེས་རྣམས་ལ་བྱིན་པ་ཨེ་ཡིན། དེ་ནི་ཁྱེད་ཀྱིས་ཟ་མ་བསྐུར་བ་ལས་སྣ་ཁ་ཅི་ཡི་ཕྱིར་མི་འཐུང་ཞེས་ཞུས་པ་རྣམས་ལ། བདག་གིས་སེམས་ཅན་འདི་ལ་རང་རང་གི་ལས་ཀྱི་འབྲས་བུ་ཉམས་སུ་མྱོང་བ་དེ་བདག་ཡང་འདི་མ་མྱོང་དུ་སྡིག་པ་དེ་འདི་མ་མྱོང་དུ་དེ་གི་དེ་ན་ལ་བདག་གི་མིག་གི་ལྟ་བ་ཚུལ་ཅི་མ་ནི་ཁོ་མོ་ཡི་དྭགས་ཁོ་མོ་དེ། ཁོ་མོ་གི་བསམ་པ་ངན་པ་དེ་འདྲ་ཞིག་བྱས་པ་མིན་ན། འཕགས་པ་ལ་བསོད་ནམས་ཀྱི་སྟོབས་ཀྱི་རྩ་ཚིག་འདི་ལས་སྐྱེ་བ་ཡོད་པ་ཡིན། དེ་ཡང་དམྱལ་བའི་གྲོང་ཁྱེར་དུ་འགྲོ་ན་འཕགས་པ་ཀ་ཏ་ཡ་ན་དེ་འཛམ་བུ་གླིང་གི་ས་ཆེན་དམྱལ་བའི་གྲོང་ཁྱེར་དུ་འགྲོ་ན། ཁོ་མོའི་བུ་མོ་མི་མཐོང་ཞེས་པ་དེ་ལ་ཁྱེད་ཀྱི་ཕ་མ་ཚོ་མི་མཐོང་བས་དེ་དག་མ་རེད། ལས་འདི་ཡིས་ཏེ། དེ་ཅི་ལས་འདི་ཡི་འབྲས་བུ་ནི་ཡིད་དུ་མི་འོང་བ་ཡིན་གྱི། དམ་པ་མ་ཡིན་གྱི་ཆོས་སྡིག་པ་དེ་སྤོང་ཤིག་ཅེས་ཟེར་རོ་ཞེས་གསུངས་ཏེ། དེ་ཡིད་མི་ཆེས་ན། ཁྱེད་ཀྱི་སྐྱོན་གྱི་ཕ་ཡི་ཁང་པ་ན་ལྕགས་ཟངས་གསེར་གྱིས་གང་བ་ཞིག་ལྟ་བུ་གསུངས་པ་ཡིན་རེད། གསེར་གྱི་འཁར་བ་དང་རུས་པ་ཞིག་ཡོད་ཅིང་། དེ་དག་ས་འོག་ནས་ཕྱུང་ལ། དུས་དུས་སུ་འཕགས་པ་ཀ་ཏ་ཡ་ན་ཆེན་པོ་ལ་བསོད་ནམས་ཕུལ་ནས། བདག་ཅག་གི་ལུས་ནས་ཕྱུང་སྟེ། བུད་མེད་དེ་ཡི་ཁྱོ་དང་བུ་དང་། བླ་མ་དང་གཡོག་མོ་དེ་དག་གི་མིང་ནས་བཟུང་སྟེ་ཡོན་བསྔོ་བ་གྱིས་ཤིག་དང་། དེའི་ལས་དེ་བསགས་པ་དང་ཡོངས་སུ་ཟད་པར་འགྱུར་རོ་ཞེས་ཟེར་རོ། དེ་བཞིན་དུ་སློབ་དཔོན་འདི་ལྟ་བུས་སྦྱོང་སྦྱོར་བའི་བྱོན་པའི་ཡི་དྭགས་མོ་གཟུགས་མི་སྡུག་པ་ཕྲུ་གུ་ལྔ་བརྒྱའི་ཨ་མ་གྱུར་པ་ཞིག་གིས། སློབ་དཔོན་འདི་ལྟ་རེ་ལ། ང་ཡི་ཁྱོ་ག་དེ་རྡོ་རྗེ་གདན་དུ་ཟས་འཚོལ་བ་ལ་སོང་ནས་ད་དེ་སྔ་ལོ་12་རེད་དེ། ལོ་12་ཡིན་ཀྱང་ད་དུང་འཁོར་མ་བྱུང་། ཁྱེད་དེ་རེ་བྱས་ན། ཁྱོད་ཚོ་དུ་མ་འོངས་ན་ཕྲུ་གུ་རྣམས་བཀྲེས་ནས་ཤིའོ་ཞེས་གསུངས་ཤིང་། ཁྱོད་ཀྱི་ཁྱོ་ག་དེ་ཅི་ལྟ་བུ་ཞིག་ཡོད། ཡི་དྭགས་དང་འདྲ་བར་འདུག་པས་ངས་ཤེས་སམ་གསུངས་ཏེ། མོ་མི་དགོས། ཁ་ཆེ་བ། སྣ་ཉག་པ། མིག་ཞར་བ། གཟུགས་མི་སྡུག་པའི་མཚན་མ་དགུས་བརྒྱན་པ་ཞིག་ཡོད། ཁོང་རྡོ་རྗེ་གདན་དུ་བྱོན་པའི་རྗེས་སུ་ཞིག་ཏུ་གཏོར་ཆུ་དང་གཏོར་མ། གཏོར་སྣོད་མང་པོ་ཞིག་དོར་ནས་སོང་བས། ཡི་དྭགས་མང་པོ་ནི་ཕྱི་ཐོག་བྱས་ནས་རུབ་བརྒྱབ་པའི་ཁྲོད་ན། དེ་ནས་བུད་མེད་དེ་གི་ཁྱོ་ག་ཁོ་རང་འདུག་པ་ལ་ཆུང་མའི་མཚན་བསྐོར་བ་ན་ཤར་བས། ངས་ལོ་12་སུ་ཉོས་ཡང་། སྐོར་གཅིག་དགེ་སློང་ཡང་དག་པ་ཞིག་གིས་སྣ་རིགས་ཤིག་དོར་བ་ལ་ངས་ཡི་དྭགས་མང་པོས་རུབ་བརྒྱབ་པས། དེ་རིགས་ཀུན་ཏུ་ཉེས་ཏེ། དེ་ཀུན་ཏུ་ཉེས་པ་ལས་ངས་གང་ཡང་མ་ཉེས་པའི་པ་ལ་ཟེར། ཁོང་སྣ་རིགས་ནས་བཏོན་ནས་ཡི་དྭགས་གཞན་དེའི་ལུས་ལ་རྨ་མང་པོ་བཏོན་འདུག་དེ་བཞིན་དུ་ཡི་དྭགས་ཀྱི་གནས་རིས་གང་དུ་ཞིག་ཀྱང་ཞེ་སྡང་གཙོ་བོ་བརྩིགས་པའི་སྡུག་བསྔལ་སྣ་ཚོགས་ཀྱིས་གདུང་བའི་ཕྱིར་སེམས་ཐོག་ཏུ་བླངས་ནས། ད་ལྟ་རང་རེའི་སྔ་དྲོ་དང་དེའི་མ་ཟད་ཀྱང་སྡུག་བསྔལ་ཅི་འདྲ་བ་ཞིག་འདུག་ལོ་གྲངས་མང་པོའི་བར་དུ་ཆུ་ཡི་མིང་ཙམ་ཡང་མི་ཐོས་པའི་གནས་སུ་ཕྱིན་ན་ཇི་ལྟར་བྱེད། དེ་ཤེས་པའི་རྒྱུ་ཡི་གཙོ་བོ་ནི་སེར་སྣ་དང་འདོད་སྲེད་ཡིན་པས། བདག་གིས་ཀྱང་དེ་ལྟ་བུའི་ལས་བསགས་པ་གྲངས་ཀྱིས་མི་ཆོད། དེ་ནས་དེ་ལྟ་བུའི་གནས་རིས་སུ་སྐྱེས་ནས་ཀྱང་མི་སྐྱེ་བ་ཞིག་བྱེད་དགོས་སྙམ་པ་དང་སྙིང་ཐག་པ་ནས། སྦྱོར་དངོས་རྗེས་གསུམ་ཚང་བའི་ཐུབ་པའི་སྒོ་ནས་སྒོམ་དགོས། སྒོམ་མོ། གཉིས་པ་མཁའ་ལ་རྒྱུ་བའི་ཡི་དྭགས་ཞེས་བྱ་བ་ནི། བཙན་དང་རྒྱལ་པོ་དང་ཆེ་འདྲེ་འབྱུང་པོ་མ་མོ་ཐེ་རང་ལ་སོགས་པ་རྣམས་ཏེ། དེ་དག་ཀྱང་དུས་རྟག་ཏུ་འཇིགས་སྐྲག་དང་འཁྲུལ་སྣང་འབའ་ཞིག་ལ་སྤྱོད། རྟག་ཏུ་བསམ་པ་ངན་པ་ལ་གནས་པས། གཞན་ལ་གནོད་པའི་ལས་ཁོ་ན་ལ་བརྟེན་ཅིང་། ཕྱི་མ་དག་དམྱལ་བ་སོགས་ངན་སོང་གི་སྟེང་དུ་འགྲོ་བ་མང་། ཁྱད་པར་ཞག་བདུན་ཕྲག་རེའི་མཚམས་སུ་ད་རང་རེའི་ནད་དང་མཚོན་དང་འཇིགས་པ་ལ་སོགས་པ་གང་དུ་སྐྱེ་བའི་སྡུག་བསྔལ་དེ་ཉིད་མྱོང་ནས། ཡི་དྭགས་མཁའ་ལ་རྒྱུ་བ་སྟོན་པ། དགོང་ཕྱི་ཞིག་རྒྱ་ལས་འདྲ་འདྲ། ད་དེ་ན་ཐ་གཞན་གྱི་སྲས་འོང་ནས་འདྲ་འདྲ་དེ་ན་ཐ་གི་དེ་ར་ཤེས་རེད། དེ་བལྟས་ན་དེ་དགོང་ཕྱི་ཞིག་རྒྱ་མི་ཡིན་ན་ཞག་མ་བདུན་རེ་ཙམ་ཡང་དགོང་ཕྱི་རེ་རེ་ཤེས། དེ་ནས་གཞན་གྱི་སྲས་རྒྱ་མི་ཡིན་ན་ཞག་མ་བདུན་རེ་ཙམ་ནས་གཞན་གྱི་སྲས་ཀྱི་སྡུག་བསྔལ་རེ་རེ་མྱོང་དགོས། སྡུག་བསྔལ་དེ་ཉིད་མྱོང་ནས་དེ་གཞན་ལ་བཀོལ་བ་འདོད་པའི་གང་དུ་སེམས་པ་དེར་ཡང་གཞན་དེ་ལ་ཡང་གནོད་དེ་རང་ལ་ནི་མི་ཕན། སྔོན་གྱི་མཛའ་བཤེས་དང་ཉེ་དུ་ལ་སོགས་པ་གི་དྲུང་དུ་དགའ་བའི་སེམས་དང་། དེ་དག་ལ་གནོད་ཅིང་ནད་དང་སྨུག་པོ་ལ་སོགས་པ་མི་འདོད་པའི་སྡུག་བསྔལ་འབྱུང་། སྔགས་པ་ནུས་པ་ཅན་གྱིས་མནན་སྲེག་འཕང་གསུམ་བྱས་པས། མནན་པ་བྱས་ནས་ས་འོག་ལ་བྱས་ནས་མནན་བཞག་ཅིག་ལ་དང་། སྦྱིན་སྲེག་གི་མེ་ལ་བསྲེགས་པ་དང་། ལྟོ་ཕུང་གི་གཏོར་མ་ལས་དེ་ནི་སྡུག་བསྔལ་རང་ཉིད་ཀྱི། རང་ཉིད་བསྲེགས་པ་ལ་སོགས་པ་དེ་ལྟ་བུ་ནས་མནན་སྲེག་འཕང་གསུམ་བྱས་པས་ས་འོག་མུན་པའི་གནས་སུ་བསྐལ་པའི་བར་དུ་མནན་པ་དང་སྦྱིན་སྲེག་གི་མེ་ལ་བསྲེགས་པ་དང་། ཡུངས་ཐུན་དང་། ཡུངས་ཐུན་དང་ཡུངས་ཀར་གྱི་ཐུན་གྱིས་བྲབ། རྡོ་སོལ་སོགས་བྱས་ནས། ཡུངས་ཐུན་དང་རྡོ་སོལ་སོགས་ཀྱིས་བྲབ་པ། བརྒྱབ་པ་ན་མགོ་བོ་ཐལ་བ་ཅན་གྱིས་ལུས་དུམ་བུ་སྟོང་དུ་འགྲོ་བ་སོགས་རྟག་ཏུ་སྡུག་བསྔལ་བ་ཁོ་ན་ལས་མ་འདས། དགུན་ཉི་མ་གྲང་ཞིང་། དགུན་གྲང་བའི་ཚེ་ན་ནི་ཉི་མ་ཡང་དྲོ་ཞིང་། དབྱར་ཚ་བའི་ཚེ་ན་ནི་ཟླ་བ་ཡང་ཚ་བ་དང་། ལོག་པའི་སྣང་བ་རྣམས་ཀྱང་ཡི་དྭགས་སྲེད་ལ་མཐུན་པར་བྱ། ཁ་ཅིག་བྱ་དང་ཁྱི་ལ་སོགས་པའི་ཡི་དྭགས་འགའ་ཞིག་བྱ་དང་ཁྱི་ལ་སོགས་པའི་གཟུགས་སུ་ཡོད་པ་ཡིན་པས། གཟུགས་བྱད་ཡིད་དུ་མི་འོང་བ་སོགས་སྡུག་བསྔལ་གྱི་རྣམ་པ་རྣམ་གྲངས་བསམ་གྱིས་མི་ཁྱབ་པ་ལ་སྲེད་པ་ཡིན་པས། དེ་དག་གི་སྡུག་བསྔལ་ཀྱང་རང་ཐོག་ཏུ་བླངས་ཏེ། དེ་རྣམས་ལ་སྡུག་བསྔལ་དེ་འདྲ་ཅིག་ཡོད་རེད་བསམ་ནས། དེ་རྣམས་ཀྱི་སྡུག་བསྔལ་རང་གི་ཐོག་སྨིན་ནས། དེ་རྣམས་སྡུག་བསྔལ་མེད་ཅིག་རེད་ན་ཅི་མ་རུང་སྙམ་དུ་བསམ་ནས་རང་ཐོག་ཏུ་བླངས་ཏེ། དེར་སྐྱེས་པའི་སེམས་ཅན་ལ་བྱམས་པ་དང་སྙིང་རྗེ་སྒོམ་པ་སོགས། མི་མངོན་གྱི་དོན་ཚང་བའི་ཉམས་སུ་བླང་ངོ་། ངན་སོང་གི་གནས་གསུམ་པ་དུད་འགྲོ་ལ་ཡང་། གཞན་ལ་གནས་པའི་གི་དུད་འགྲོ་དང་ཁ་འཐོར་གྱི་དུད་འགྲོ་གཉིས་རེད། དང་པོ་གཞན་ལ་གནས་པ་ནི་མཐའ་ཡི་རྒྱ་མཚོ་ཆེན་པོའི་ནང་ན་ཉ་དང་ཆུ་སྲིན་དང་སྦྲང་དང་སྦལ་པ་དང་འབུ་སྲིན་ལ་སོགས་པ་ཐམས་ཅད་ཀྱི་སྦྲང་མ་གཞན་གཅིག་གཅིག་ཡོད་པ་ལ། སྦྲུལ་དང་ཆུ་སྲིན་ལ་སོགས་པའི་མཆེ་བ་རེ་ལ་མཆེ་བ་རེ་ལ་མང་པོ་ལན་མང་པོའི་བར་དུ་སྐྱེས་པ་དང་། ཉ་ལ་སོགས་པ་ཆེན་པོ་རྣམས་དང་ལྡན་པའི་རི་རབ་ཀྱི་བསྐོར་ནས་འཁོར་ནས་དེ་འདྲ་ཡོད། ཆུང་ངུ་ནི་རྡུལ་ཕྲན་དང་ཁ་ཟས་ལྟ་བུའི་བར་དུ་ཡོད་དེ། ཆེ་ཞིང་མཆེ་བ་རེ་རེ་གི་ཆུང་ཆུང་ནང་མང་པོ་དུ་མར་བྱས་ནས་ཟ་བ་དང་། ཆུང་ཆུང་གི་ཆེན་པོ་རྣམས་ཀྱི་ལུས་ལ་ཚང་བཅའ་ནས་ཐ་མར་འབུད་ཅིང་ཟ། སྲོག་ཆགས་མཆེ་བ་རེ་རེའི་ལུས་ལ་ཆུང་བ་བཏོན་ན་ཚང་བཅས་ནས་ཟས་སུ་བྱེད་པ་དང་། གླིང་བར་གྱི་ཉི་མ། གླིང་བར་གྱི་མུན་པ་གི་ནང་དུ་ཉི་མ་མི་འཆར་བའི་གནས་སུ་སྐྱེས་པའི་རང་གི་ཡན་ལག་དང་ཉིང་ལག་བཀྲེས་སྐོམ་བྱེད་པ་ཙམ་ཡང་མི་མཐོང་བ་ཤིན་ཏུ་སྡུག་བསྔལ། སྣང་ཞིང་གཏི་མུག་པས་སྤང་བླང་གི་གནས་ཐམས་ཅད་ལ་རྨོངས་ཏེ། སྡུག་བསྔལ་མི་འདྲ་མེད་པའི་གནས་སུ་སྐྱེ་བ་ཡིན། ཁ་འཐོར་གྱི་དུད་འགྲོ་ལ་ནི་ལྷ་དང་མིའི་ཡུལ་ན་ཡོད་པ་རྣམས་ཀྱི་ཐུན་མོང་དུ་ལྟོ་ཆས་ཀྱི་སྡུག་བསྔལ་ཁོ་ན་ལ་སྐྱེ། ཁྱད་པར་དུ་མི་ཡུལ་གྱི་དུད་འགྲོ། མིའི་བདག་ཏུ་མ་བཟུང་བའི་རི་དྭགས་ལ་སོགས་པ་རྣམས་ནི་རློན་པ་སོགས་ཀྱི་འོག་ནས་འཇིགས་སྐྲག་གི་སྣང་བ་ཁོ་ན་ལ་སྐྱེ། དེའི་ཁམ་གང་ཟ་ཡང་བག་མི་ཕེབས་བཞིན་དུ་ཟ། གཅིག་གིས་གཅིག་ལ་ཟ་ཞིང་། དུད་འགྲོ་རྣམས་ཐམས་ཅད་དང་རྐང་ཚིལ་ལ་སོགས་པ་རྣམས་དེ་ནི་ལུས་ལ་སོགས་པ་རྣམས་ཟ། དེ་རྔོན་པ་དང་གཅན་གཟན་ལ་སོགས་པའི་གསོད་པ་པོ་གང་མང་། ཁྲ་ཡི་རྒྱལ་པོ་དང་། ཁྱིའི་རྒྱལ་པོ་དང་། ཁྲ་ཡི་རྒྱལ་པོ་དང་། རྒྱལ་པོ་འདི་ཚོ་དེ་འདི་ཚོ་ས། གཅིག་གིས་གཅིག་གིས་ཡིན་མིན་པ་ཁོ་ན་ལྟ་བུ་རྟོགས། རྔོན་པ་ལ་སོགས་པ་རྣམས་ནི་སེམས་ཅན་དེ་དག་སྔར་གྱི་སྤྱོད་པའི་ཡུལ་ཐབས་ལ་མཁས་པའི་རྒྱ་དང་སྙི་དང་གོ་སྤེ་དང་མེ་མདའ་ལ་སོགས་པའི་གནོད་པ་ཐོན་ནས་ཐབས་སུ་གཏོང་བར་གོ། དེ་སོང་གི་དེ་ནི་རྐང་སྙི་ཟེར་བའི་མེ་མདའ། དེ་ནི་འདྲ་མི་འདྲ་མང་པོ་ཡོད། གཅན་གཟན་ཐམས་ཅད་ད་ཟོས་ཏེ། གླ་བ་དང་གཅན་གཟན་ལ་སོགས་པ་ཕལ་ཆེར་ཐོན་ནས་ཟོས་འགྲོ་བའི་ལས་དེ་འདྲ་རེད། མི་འདྲ་དེ་ཚོ་ལ་དགོས། ད་ཐེངས་ནི་རང་གི་ཡུལ་ལ་སྐྱེས་པའི་ར་དང་ཀོ་དང་པགས་པ་ལ་སོགས་པའི་སྐྱེས་པའི་སྐྱེས་ཏེ། ཚ་བ་ནི་ར་ཅན་པ་དང་། དེའི་མིང་དུ་སྟེ་ལ་སོགས་པ་ནི་སྟེ་ཅན་པ་རེད། ཁྲག་དང་རྣག་ལ་སོགས་པ་པགས་པ་ལ་སོགས་པའི་མི་སྡུག་པའི་སྐྱེས་ཏེ་ཉལ་ཁྲི་བྱེད་པ་དང་། མཆེ་བ་དང་རུས་པ་ལ་སོགས་པའི་སྐྱེས་ཏེ་དཔོན་པོ་སུ་བྱེད་པ་དང་། པགས་པའི་སྐྱེས་ཏེ་སྟག་གཟིག་དང་སྲམ་དང་ཝ་སོགས་བྱེད་པ་དང་། གཡའ་ཀྱི་སྐྱེས་ཏེ་གླ་བ་བྱེད་པ་དང་། ཚ་བ་དང་ཁྲག་གི་སྐྱེས་ཏེ། ཚ་དང་ཁྲག་གི་སྐྱེས་ཏེ་རྐང་འཐུང་ལ་སོགས་པ་གསོད་པ་སོགས། རང་གི་ལུས་ཉིད་ཀྱང་རང་ལུས་སྐྱེས་པའི་སྐྱེས་པའི་ཤིན་ཏུ་སྡུག་བསྔལ། མི་ལ་བརྟེན་པའི་དུད་འགྲོ་རྣམས་ནི་སྐྱོན་གྱིས་གཏི་མུག་གིས་སྐྱོན་གྱིས་སྐྱེས་ནས་རབ་ཏུ་རྟོགས་ཏེ་གཞན་དུ་མེད་ཀྱང་མི་སྣང་ཞིང་ལྟ་བ་ལས། ད་དེ་རིང་སྐྱེ་བོ་ཞིག་རེད། དེ་རིང་མི་ལ་རྒྱུ་ཁང་ནས་བརྗོད་པ་ཙམ་ཡང་མི་ཤེས། དེ་བཞིན་དུ་སྒོ་སྒོ་བ་དང་། ཁར་འབྱར་བ་དང་། སྐྲ་བཅད་པ་དང་། སྣ་འབུད་པ་དང་། མིག་རྣོ་བ་ལ་སོགས་པ་ཀོ་ཤུལ་གྱི་རྣམ་པ་འདི་མ་མྱོང་རྣམ་པ་གཅིག་ཀྱང་མེད། རྩྭ་ཁ་སོགས་ཀྱི་རྒྱ་ཐམས་ཅད་སླར་ཡང་སོང་ཡང་ད་རུང་ཡང་ཁར་འབྱར་བ་དང་ཡང་ནས་འགྲོ་བ་དང་། ཡོད། འགྲོ་མ་ནུས་པ་ན་རྟ་གི་འདུག་སྟེ། གཞན་རྣམས་ལ་དཀའ་ཐུབ་དང་ན་ཚ་ཡོད་སྙམ་པ་ནི་རེད། མ་ཤུགས་དང་ལུང་རྣམས་ནི་རྗེས་ནས་འཆི་བ་ལ་མ་ཐུག་གི་བར་དུ། དེ་ལྟ་ན་རང་གིས་བྱས་པའམ་ཡང་ན་གཞན་ལ་ཕོངས་པ་གང་ཡིན་པའི་སྒོ་ནས་ཐམས་ཅད་ཀྱང་དུས་སུ་བབ་ནས་རང་བཞིན་གྱིས་འཆི་བ་ནི་གཅིག་ཀྱང་མེད། དེ་ལྟ་བུའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ལ་སྤྱོད་པ་མི་འདོད་ན། དེ་ལྟར་སྡུག་བསྔལ་བའི་སེམས་ཅན་མཐོང་པ་ན་དེ་རང་ཉིད་ཡིན་པ་བློ་བཞག་ནས་སྡུག་བསྔལ་ཅི་དང་འདུག་ལ་སོགས་པ་དེ་ཚོ་བསམ་བློ་གཏོང་ནས། དེ་འདྲའི་གནས་སུ་སྐྱེས་པ་སྤྱི་ལ་སྙིང་རྗེ་དྲག་པོ་མ་ཟད་ཁྱད་པར་དུ་རང་ལ་བརྟེན་པའི་དུད་འགྲོ་སོགས་ཡོད་ན་བྱམས་པས་སྐྱོང་བ་དང་། ཐ་ན་ཡང་འབུ་སྦྲང་དང་ཀོ་ས་ཕྲ་མོ། ཚུན་ཆད་ལ་ཡང་བདེ་སྡུག་གི་ཚོར་བ་མེད་པ་ནི་གཅིག་ཀྱང་མེད་ལ། དེ་ལྟ་བུ་ཅིག་ཡིན་ན་ཡང་སྐྱེ་བོ་གི་སྡུག་བསྔལ་རེད། དེ་ཐམས་ཅད་ཀྱང་རང་གི་ཕ་མ་མ་བྱས་པ་ཡང་མེད་པས་ཐམས་ཅད་ལ་བྱམས་པ་དང་སྙིང་རྗེ་སྒོམ་པ་སོགས་འཛམ་གླིང་གི་ཕན་ཡོན་མ་ཐོབ་ན། དེ་ལྟར་ངན་སོང་གི་གནས་གསུམ་པོ་དེ་ནི་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རྣམ་གྲངས་དེའི་ཐོག་ལ་སྐྱོན་མི་ཡང་སྐྱོན་གྱིས་སྐྱོན་མི་ཡང་སྐྱོན་གྱིས་སྣང་བ་མེད་པས་སླར་ཡང་ངན་སོང་གི་རྒྱུ་བྱེད་པ་ཁོ་ན་ཡིན་མོད། དེ་བཞིན་དུ། དེ་དག་ཏུ་སྐྱེས་ནས་ཤི་ནས་ཐལ་བ་ལྟ་ཞིང་། རང་རྒྱུད་ལ་ངན་སོང་དེ་དག་ཏུ་སྐྱེ་མི་སྲིད། ལས་དེ་ལ་འདོད་དང་གཞན་དུ་སྐྱེས་པ་དུ་མ་ཡོད་པ་ཡིན། སྔར་སྐྱེས་པ་རྣམས་ཀྱི་ལས་ལ་འགྱོད་པ་ཞིག་ཕྱིན་ཆད་བསགས་སྡོམ་སོགས་ཀྱི་སྐྱེས་བསགས་པ་ཡིན་པས། དེ་སྐྱེས་པའི་སེམས་ཅན་རྣམས་ལ་སྙིང་རྗེ་དྲག་པོ་བསྒོམ། རང་གི་དུས་སུ་བསགས་པའི་དགེ་བ་ཐམས་ཅད་དང་ངན་སོང་དེ་དག་ཏུ་སྐྱེས་པའི་སེམས་ཅན་རྣམས་ཀྱི་ཆེད་དུ། མི་དགེ་བ་འདི་ལ་བརྟེན་ནས་སེམས་ཅན་དེ་རྣམས་ངན་སོང་གི་སྡུག་བསྔལ་ལས་ཐར་བ་སོགས་ཀྱི་རྣམ་གཞག་ནི། སེམས་ཅན་རྣམས་ཀྱི་ཆེད་དུ་བསྔོ་བ་དང་། གནས་ངན་པ་དེ་དག་ལས་ཐར་བར་བྱ་བའི་སྨོན་ལམ་དང་། བདག་གིས་ད་རེས་ཁྱད་པར་ཅན་གྱི་ཆོས་ལ་འདི་ནི་རང་གཞན་གྱི་དོན་གཉིས་འགྲུབ་ཀྱི་ངར་ཐུབ་ཏུ་ཡོད་པ་ཡིན་པས་ཆོས་ཤིག་ལྟ་བ་ཞིག་གིས་བརྩོན་འགྲུས་ཉམས་སུ་བླངས་ཏེ། ངན་སོང་གི་སེམས་ཅན་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་སོགས་པ་དེ་དག་ཐམས་ཅད་བདག་གི་སྙིང་དུ་བཟུང་བར་བྱའོ་སྙམ་དུ་སེམས་བསྐྱེད་དང་། དེ་ལྟར་བྱེད་ནུས་པ་བླ་མ་དང་སྟོན་གསུམ་གྱི་བྱིན་གྱིས་རློབས་ཤིག་སྙམ་དུ་ཏཱ་ལའི་བླ་མ་ལ་གསོལ་བ་འདེབས་པ། རང་དང་ལྡན་པ་སོགས་བྱ། དེ་ལྟར་ཡེ་ཤེས་ཀྱི་དགེ་བ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་སོགས་དམ་པ་གསུམ་གྱི་བྱིན་གྱིས་ཉམས་སུ་བླང་ངོ་། དེ་ལྟར་ན་ངན་སོང་གསུམ་དུ་སྐྱེས་ན་སྡུག་བསྔལ་གྱི་རང་བཞིན་ཡིན་ཀྱང་མཐོ་རིས་སྣ་ཚོགས་ནི་བདེ་ཞིང་སྐྱིད་པ་མིན་ནམ་སྙམ་ན། མཐོ་རིས་ལྷ་དང་མི་ལྷ་མ་ཡིན་པའི་མི་ན་དེ་ནི་དེ་རེད་ཀྱང་། མཐོ་རིས་ལ་ཡང་བདེ་བ་མེད་དེ་དང་པོ་མི་ཡི་སྡུག་བསྔལ་ཡིན། མི་རྣམས་ལ་ལྟ་བའི་སྡུག་བསྔལ་ཆེན་པོ་གསུམ་ཡོད། དེ་ཡི་སྡུག་བསྔལ། རྒ་བའི་སྡུག་བསྔལ། སྐྱེ་བའི་སྡུག་བསྔལ། སྐྱེ་བའི་རྒ་བ། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་དང་བཅས་པའི་སྡུག་བསྔལ་གྱི་གཙོ་བོ་དང་བཞི། དགྲ་སྡང་བ་དང་ཕྲད་པའི་སྡུག་བསྔལ། གཉེན་བྱམས་པ་དང་བྲལ་བའི་སྡུག་བསྔལ། མི་འདོད་པ་འཁོར་དུ་འདོད་པའི་སྡུག་བསྔལ། འདོད་པ་འཁོར་དུ་མི་འདོད་པའི་སྡུག་བསྔལ་རྣམས་ཡོད་པ་ལས། ལྟ་བའི་སྡུག་བསྔལ་གསུམ་པོ། དང་པོ་མི་ཡི་སྡུག་བསྔལ་ནི། ད་ལྟ་སྐད་ཅིག་མ་བདེ་བ་ཡོད་ཐོག་ལ་སྡུག་བསྔལ་དུ་འགྱུར་བ་སྟེ། ལུས་ལ་ཕན་པའི་ལས་བྱས་ནས་མྱོང་ཞིང་རང་དུ་སྐྱིད་པ་ཡོད་པ་ལ་ཤི་འཕོ་བ་ལའང་ནི། འདི་ལྟ་བུ་རེད། དབང་ཐབས་ཀྱི་ལས་དང་གློ་བུར་དུ་ཕྱིན་ཏེ་སྡུག་བསྔལ་བ་དང་། ད་ལྟ་སྐྱིད་པ་ཡོད་ས་ལ་སྐྱིད་པོ་ཡོད་ས་ལ་ནོར་འཁྲུལ་མི་བྱེད་པ་དང་། ཁ་འཛིན་མི་བྱེད་པ་དང་། ལས་འབྲས་དོག་པོ་གློ་བུར་དུ་བྱུང་བ་དང་། ཕྱི་རོལ་གྱི་དཀའ་ངལ་བྱེད་པ་དང་ཐབས་ཀྱི་སྡུག་བསྔལ་བ་འགྱུར་བ་རྣམས་ཀྱང་དཀྱིལ་འཁོར་འདིར། རྒྱལ་སྲིད་གནས་སུ་ལྟ་སྣང་བ་གང་ལ་ཡང་བསླབ་པ་དང་བསྟན་པ་སྤུ་ཙམ་ཡང་མེད་ཅིང་ཐ་དད་པ་ཁོ་ན་ལས་མ་འདས་པ་ཡིན། དེ་ནི་འཁོར་བ་ཡི་ལས་རྒྱུ་གང་ལས་སྐྱེས་ཀྱང་གནས་སྐབས་གནས་སྐབས་ལ་བདེ་བ་མྱོང་གི་ཡོད་ན་ཡང་ནི། ཐ་དད་དེ་ཡིན་ན་ཁོ་ན་ལ་སེམས་ཀྱི་བ་ཡིན་ནོ་སྙམ་དུ་སྤྲོ་བ་སྐྱེ་དགོས། གཉིས་པ་སྡུག་བསྔལ་གྱི་སྡུག་བསྔལ་ནི། སྡུག་བསྔལ་སྔ་མ་ མ་བསམ་བཞིན་དུ་ཕྱི་མ་ཡོང་དུས་བདེ་ཐོག་ཏུ་འཁོར་བྱུང་བ་དང་། གོ་ཐོག་ཏུ་སྟབས་ཀྱིས་གཏུགས་པ་དང་། ཁ་ཤིང་ནས་བརྟེན་པའི་མ་ཤི་བ། རྗེས་དེ་ཡི་སྟེང་དུ་མི་གཅིག་པ་ཤི་བ་ལྟ་བུ་སྟེ། འཁོར་བའི་གནས་ཡུལ་འདི་གང་ལ་ཐུག་ཀྱང་སྡུག་བསྔལ་གྱི་སྟེང་དུ་སྡུག་བསྔལ་སྲིད་པ་ཁོ་ན་ཡིན་འདྲ་བ་རེད། དེ་ཡི་གོ་སྐབས་སྐད་ཅིག་ཀྱང་སྐད་ཅིག་མ་ཙམ་ཡང་མེད་པ་ཡིན་ནོ། དེ་ལ་ཁྱད་པར་འདུ་བྱེད་ཀྱི་སྡུག་བསྔལ་ནི། ད་ལྟ་རང་རེའི་དགེ་བ་རློམ་པ་རྣམས་ཀྱང་དངོས་སུ་སྡུག་བསྔལ་ལྟར་སྡུག་བསྔལ་དུ་ཧ་མི་གོ། སྡུག་བསྔལ་དུ་མི་ངེས་ཀྱང་དོན་དུ་སྡུག་བསྔལ་གྱི་རྒྱུ་ཁོ་ན་ལས་མ་འདས་ཏེ། དེའི་ཞེ་སྡང་། དེའི་ཞེན་པ། ཞེ་སྡང་དང་ལོངས་སྤྱོད། རྒྱན་དང་སྟོན་མོ་ལ་སོགས་པ་ཐམས་ཅད་ཀྱང་འདི་གཅིག་གི་རྒྱུ་ཞེས་ཀྱིས་དེ་ནི་ཞུས་པ་ཡིན་ན། རྒྱ་ཆེན་ཐམས་ཅད་འདི་གཅིག་བློ་སྐོར་མ་གཅིག་ལས་མི་འདུག་སྟེ། འདི་ཐམས་ཅད་ཀྱི་འབྲས་བུ་ནི་སྡུག་བསྔལ་ཁོ་ན་ཡིན་ཏེ། དཔེར་ན། བྲག་དང་སྐམ་པ་ལྟ་བུ་ལ་མཚོན་ན་བྲག་ནི་འབྲས་བུ་དུ་ལྟ་བུ་ལྡན་མི་ནུས་ཏེ། དེའི་ས་བོན་འདེབས་པ་དང་། ལོ་མ་བྲག་ལ་ལོ་མ་ཞིག་བྱུང་ནས་ལོ་མ་འདེབས་པ་སོགས་ཀྱི་དུས་སོ་ཐར་བྱེད་པ་ཡང་གང་གིས་མི་ཐོས། ད་ལྟའི་མདོ་མེད་ཅེས་བྱ་བ་དེ་ཡང་མི་ཤེས། ཁྱིམ་གྱི་ཡོད་ན་མ་ཤེས། ད་ལྟའི་མདོ་མེད་ཅེས་ནི་མི་ཡི་ཚུལ་ལ་ཅི་འོང་སྐབས། མི་རེ་རེས་ཀྱང་ཐབས། མི་དེ་གཉིས་ནས་ཟིན་ནས་ད་ལྟ་དུས་སུ་ཡིན། ད་ལྟ་དུས་སུ་ཡིན། ཁོ་ནས་འོང་། དེ་ཙམ་གྱིས་ཀྱང་མགོ་ལ་བརྟེན་ནས་ཟིན། ཁོ་བོའི་སྐྲ་ཡི་པགས་པ་ཟད་དེ་རུས་པ་ཙམ། རུས་པ་ཤ་ཐང་ངེ་མཐོང་ཙང་ད་རུང་ཡང་འཁོར། འདོད་པའི་ཡོ་བྱད་དུ་འདོད་ཡག་དེ་སོགས་ལ་བཀར་ནས་འོང་སྐབས། དེ་ཐམས་ཅད་ཀྱང་རྒྱ་ཆེ་བློ་སྦུག་སྤོ་ཞེས་སྤོ་ཞེས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་སྟེ། དགྲ་དེ་ཉོ་ཚོང་གི་ཅིས་ཀྱང་རྟ་དང་ཁྲལ་ལ་མི་བྱེད། གཡོ་སྒྱུ་དང་རྩོད་པ་ཁོ་ནས་ཚོང་བྱེད། ཚོང་ཟོག་ཕལ་ཆེར་ཡང་ལུག་གི་བལ་དང་ཐག་རིས་སོགས་ལ་ཚོང་ཟོག་བྱེད། བལ་དེ་ཡང་དབྱར་ཁའི་དུས་ལུག་ཤིག་དང་ལོ་ཤིག་སོགས། སོ་ཐག་སྤུ་ཉག་མ། སོ་ཐག་དང་སྤུ་ཉག་མང་ཉུང་མེད་པ་ཡོད་པ་ལ། ལུག་ལ་ཤིག་ཅིག་ཡོད་ན་དེ་སྤུ་དང་སོ་ཐག་མང་ཉུང་མེད་པ་ཡོད། དེ་དག་ལས་ཕལ་ཆེར་ནི་གྲིས་བྲེགས་པའི་དུས་མགོ་སྟེ་སྐེད་པ་བདུན་ནང་ཆ་ཆུང་སྟེ་བསད། མ་ཤི་བ་རྣམས་ཀྱང་བལ་དང་ལྷན་དུ་དབུས་བར་བ་ཏིང་དུ་འོང་དུས་བལ་དང་ལྷན་ཅིག་ཏུ་བཏུས་ནས་ཚོན་ལ་ངན་སེལ་དུ་ངན་སེལ་ཁོ་ན་བྱེད་པ་ཡིན། ཚར་ཡང་ལུག་གི་ཁྲག་ཏུ་བྱེད་པ་སྟེ་དབང་པོ་ཐམས་ཅད་རྫོགས། བདེ་སྡུག་གི་ཚོར་བ་དང་ལྡན། ལུས་ཀྱང་ཉམས་ཤིང་བརྩོན་འགྲུས་དང་པོ་ཞིབ་པ་ཡོད་པའི་དུས་སུ་ཁྲག་གིས་བསད་པ་ཡིན། ང་ན་ས་རེད། དེ་ནས་འདི་ཚུ་ཟེར་བ་ཚར་འགྲོ་ནི་འགའ་ཡོད་ལ་མ་རེད། དེ་ནས་ཡང་བདག་གི་ཁ་ཏོ་ཡོད་ན་རེད། ལུག་གཉིས་རེ་ཚ་ཆོག་རེད། དེ་ནས་ཅི་ལྟར་ཆུ་མོ་ལུག་གི་དེ་ལ་ཚོས་ཀྱི་ཡ་ལུག་གི། ཡང་ཚ་ཆུ་མོ་ལུག་གི་དེ་དེ་སེ་ནི་ཚར་འགྲོ་ཡ་ཡིན། ད་དེ་ཁྲག་གིས་བསད་པ་ཡིན། དབང་པོ་དུད་འགྲོ་ལས་ཀྱང་འཆི་བ་ལ་ནི་འཚེར། གསོན་པ་ལ་ནི་དགའ། གནས་བརྟན་གྱི་སྡུག་བསྔལ་ནི་མྱོང་། ཕྲུ་གུ་བསད་པའི་མ་རྣམས་ཀྱང་སྡུག་བསྔལ་ནི་བུ་གཅིག་པོ་ཤི་བའི་མ་ཇི་ལྟར་སོ་སོ་སུ་གྱུར་པ་དེ་ཡིན། དེ་ལྟ་བུའི་སྒྱུ་རྩལ་ཉེས་པ་ལ་སོགས་པ་ལ་བསམས་ན། ཞག་ཁམ་གཅིག་ཙམ་གཏོང་ཡང་ངན་སོང་གི་རྒྱུ་བྱེད་པ་ལས་མི་འདུག་བསམ་པ་ཡང་དང་པོ་ཞིང་ལ་ལོག་འགྲོ་བའི་གནས་སྐབས་ལ་ས་འོག་གི་འབུ་ཐམས་ཅད་ས་སྟེང་དུ། ས་སྟེང་གི་འབུ་ཐམས་ཅད་ས་འོག་ཏུ་གནས། རྨི་ལམ་གར་སོང་གི་རྗེས་སུ་བྱ་རོག་དང་བྱེའུ་ལ་སོགས་པ་ཁ་གྲག་པ་མེད་པར་འབུ་སྦུར་བཞིན་འགྲོ་བ་དེ་ཡིན། དེ་བཞིན་དུ་ཞིང་ལ་ཆུ་འདྲེན་སྐབས་རླན་ལ་གནས་པའི་སྲོག་ཆགས་ཐམས་ཅད་ནི་སྐམ་དང་། སྐམ་ལ་གནས་པའི་སྲོག་ཆགས་ཐམས་ཅད་ནི་སྐྱེ་རྒྱུ་ཟེར། དེ་བཞིན་དུ་ས་བོན་འདེབས་པ་དང་། ཞིང་གི་ཐོག་ན་འབྲས་ས་བརྡུང་བ་སོགས་ཀྱི་དུས་བསད་པ་ཡང་གྲངས་ཀྱིས་མི་ཆོད། དེ་དག་ལ་བསམས་ན་འབུ་སྦྲང་ཁོ་ན་ཤེད་ཤེས་པ་སྒམ་པ་དང་འདྲ། དེ་རིགས་ཤིག་གིས་འབུ་གསོད་པའི་དུས་ན་བསམ་པའི་སྟེང་ལ་ངོ་མ་བསམ་པ་གི་ཤེད་མོ་འོ་དེ་འབུ་ཞིག་གི་ཤེད་མོ་དང་འདྲ་འདྲ་རེད་ཟེར་ནས་དེ་འདྲ་མང་པོ་རེད་རེད། དེ་བཞིན་དུ་མར་དང་འོ་མ་སོགས་ཀྱང་དཀར་གསུམ་དང་མངར་གསུམ་གྱི་སྡིག་ཉེས་དང་གསང་བ་སྟེ། ཚང་མ་ཡང་ཡག་མོ་ཞིག་ཡིན་ནོ་ཟེར་རེད། དེ་རེད་དེ། ཏོ་ལེ་དང་བེའུ་དང་ལུ་གུ་ལ་སོགས་པ་ལྷར་སྐྱེས་ནས།